ཉིན་གུང་བདེ་ལེགས་ཚང་མ་ལ། བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་8པའི་ཚེས་15། སྤྱི་ལོ་2020། སྤྱི་ཟླ་10པའི་ཚེས་1ཉིན། དཔེ་དེབ་ཁག་བདུན་གྱི་དབུ་འབྱེད་ཀྱི་མཛད་རིམ་ཞུ་རྒྱུ་ཡིན། ཐོག་མ་དེ་ཡང་། མར་མེ་ཞལ་ཕྱེ་དང་གོང་ས་མཆོག་གི་སྐུ་པར་ལ་གུས་ཕྱག་དང་མཇལ་དར་སྒྲོན་རྒྱུ། ཐུགས་རྗེ་གནང་། མཛད་རིམ་གཉིས་པ་འདི་བོད་ཁྱིམ་སྤྱི་ཁྱབ་འགན་འཛིན་ཐུབ་བསྟན་རྡོ་རྗེ་མཆོག་ནས་དཔེ་དེབ་ཁག་ཅིག་གི་དབུ་འབྱེད་དང་ལྷ་ལྕམ་རྗེ་བཙུན་པདྨའི་བཀའ་དྲིན་རྗེས་དྲན་བཀའ་སློབ་སྙིང་བསྡུས་ཀྱི་གསུང་རྒྱུ། ཐོག་མ་དེ་ངས་བོད་ཕྲུག་ཁྱིམ་སྡེ་ཁྱིམ་ཚང་ཆེན་པོ་དེ་གི་ངོ་ཚབ་ཞུས་བྱས། ཨ་ནི་ད་རེས་དེ་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་མཆོག་དང་། ཨ་ནི་དེ་གའི་དཔེ་མཛོད་ཁང་གི་དྲུང་ཆེ། དེ་དང་ཕྱོགས་མཚུངས་ཀྱི་ལས་བྱེད་རྣམ་པ་ཚང་མ་ལོག་ལ་ཡ། ཐོག་མ་དེ་ཡ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ཨ་ནི་སྙིང་བསྡུས་རབ་ཅིག་ད་ག་སོ་རེད། མ་ཞུས་གོང་ནས་ཐོག་མ་དེ་ལ་ཡ་བོད་ཀྱི་དཔེ་མཛོད་ཁང་ལ་ཡ་ཨ་ནི་ལྷ་ལྕམ་མཆོག་བཀའ་ཟུར་རྗེ་བཙུན་པདྨ་ལགས་ད་བོད་ཕྲུག་ཁྱིམ་སྡེ་ཡོངས་ལ་ཡ་ཡོངས་གྲགས་ཀྱི་ངོས་ནས་ཨ་མ་ལགས་ཞེས་ཅིག་ཞུ་བསྡད་ཀྱི་ཡོད་རེད། བྱས་ཙང་ཨ་མ་ལགས་ཀྱི་ལྗགས་རྩོམ་གནང་པའི་གི་ཨ་ནི་དབྱིན་ཇི་ཐོག་ནས་ཡོད་བསྡད་པའི་Tibet My Stories ཞེས་བྱས་ཞུས་པ་དེབ་དེ་ཨ་ནི་ད་རེས་དེ་ཡ་དཔེ་མཛོད་ཁང་ནས་ཨ་ནི་ཐུགས་ཁུར་རྒྱ་ཆེན་པོ་བཞེས་བྱས་ཨ་ནི་བོད་ཡིག་གི་ཐོག་ལ་ཕར་ཕབ་བསྒྱུར་གནང་བ་དེ་ལ་ཡ་ངས་བོད་ཕྲུག་ཁྱིམ་སྡེ་ཡོངས་ཀྱི་ངོ་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞེས་ཅིག་ཞུ་ཡ་གི་གོ་སྐབས་དེ་ལེན་ཡ་ལ་ཡ་འདུན་པ་ཆེན་པོ་བྱུང་ཞེས་ཞུ་ཡ་ཡིན། དེ་ནས་ད་ཨ་མ་ལགས་ཀྱི་བཀའ་དྲིན་བསམ་ཤེས་བྱེད་ཡ་ལ་ཡ་ཞུ་དགོས་བྱུང་ན་ཕལ་ཆེར་ད་ད་རིང་ཉི་མ་ཉིན་གང་ཞུས་པ་ཡིན་ནའི་མ་འགྲིག་སྐད་མི་འདུག་བསམ་གྱི་འདུག་གང་ཡིན་ཟེར་ན། ད་ཅིག་ང་རང་སྒེར་ངོས་ནས་ཆ་བཞག་པ་ཡིན་ནའི་ད་ཨ་མ་ལགས་མཉམ་དུ་ལ་ཡ་ལོ་ངོ་ཕལ་ཆེར་ད་40ལྷག་ཙམ་ཅིག་མཉམ་དུ་ལ་ཡ་ཕྱག་རོགས་ཞུས་པ་ཅིག་སོང་ཙང་ད་ཞུ་ཡས་མང་པོ་ཞུ་འདུག་ད་ཡིན་ནའི་ཅིག་ད་ད་ལྟ་སྐར་མ་5མ་གཏོགས་ཅིག་གཏམ་བཤད་ཀྱི་དེའི་དུས་ཚོད་དེ་གས་མེད་དུས་ཙམ་པ་མདོར་བསྡུས་བྱས་ཅིག་ཞུས་པ་ཡིན་ན། ད་ད་ལྟ་ཕན་ལ་ཡ། གཙོ་བོ་མི་རྒྱལ་བ་རིན་པོ་ཆེ་གིས་བྱིན་གྱིས་བརླབས་པའི་གི་ཐོག་མ་དེ་ཡ་བུ་བཅོལ་ཁང་གི་རྣམ་པ་ཅིག་གི་ཐོག་ནས་བོད་ཕྲུག་ཁྱིམ་སྡེ་འདི་འགོ་བཙུགས་པ་ཅིག་རེད། དེ་ཡང་ཅིག་ཐོག་མ་དེ་ལ་ཡ་སྐུ་ལས་ཆེ་བའི་སྐབས་དེ་ཡ་ཨ་ནི་ལྷ་ལྕམ་མཆོག་དམ་ག་སོ་རེ་ཅིག་ཞིང་གཤེགས་ཚེ་སྒྲོལ་མ་ལགས་ཐོག་ནས་ཐུགས་ཁུར་བཞེས། ཨ་ནི་དེའི་རྗེས་ལ་ཡ། ཨ་ནི་ཅིག་ད་བུ་བཅོལ་ཁང་གི་རྣམ་པ་ནས་ད་བོད་ཕྲུག་ཁྱིམ་སྡེ་ལ་ཕར་བསྒྱུར་ཡས་དེ་ད་གཙོ་བོ་དེ་ཆེ་ཤོས་དེ་ད་ལྷ་ལྕམ་མཆོག་རྗེ་བཙུན་པདྨ་ལགས་ཀྱི་དངོས་གནས་ཀྱི་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་པའི་གི་གྲུབ་འབྲས་ཅིག་ལ་ཡ་ངོས་འཛིན་ཞུས་ཆོག་པ་ཅིག་རེད། ད་མདོར་བསྡུས་པ་ཡིན་ན་ཅིག་འདས་པའི་གི་ལོ་ངོ་60དེའི་ནང་ལོགས་ལ་ཡ། ད་བོད་ཕྲུག་ཁྱིམ་སྡེ་འགྲིམས་བཞག་པའི་གི་སློབ་ཕྲུག་གི་གྲངས་འབོར་དེ་ཁྲི་ཚོ་5ལྷག་ཙམ་ཅིག་ཡར་བརྒལ་ཡོང་གི་འདུག་བཙན་བྱོལ་བོད་མིའི་གི་མི་འབོར་དེ་འབུམ་གཅིག་དང་ཕྱེད་ཀ་ཟེར་གི་ཡོད་ན་ཕལ་ཆེར་གསུམ་ཆ་གཅིག་ད་བོད་ཕྲུག་ཁྱིམ་སྡེ་ནས་འགྲིམས་པའི་གི་སློབ་ཕྲུག་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ། ད་འདི་གས་འདི་དངོས་གནས་ཅིག་གསུམ་ཆ་གཅིག་ཐོན་པ་འདི་གས་དེ་ག་འདྲའི་འདྲ་བོ་ཅིག་རེད་ཟེར་ན་ཉམ་ཐག་དྭ་ཕྲུག་ཡང་ན་ཅིག་མི་ཚང་དཀའ་ངལ་ཅན། ཕྱིས་སུ་ད་79ནས་མར་བརྩིས་པའི་ཅིག་གི་ཕོན་ཆེ་དེ་ད་བོད་ནས་མར་འབྱོར་བསྡད་མཁན་ཕྲུ་གུ་ཤ་སྟག་ཆགས་བསྡད་ཡོད་རེད། དུས་ད་ལྟ་ད་བཙན་བྱོལ་སྤྱི་ཚོགས་ཀྱི་མི་འབོར་དུམ་བུ་གསུམ་ལ་བཏང་པའི་གསུམ་ཆ་གཅིག་ད་བོད་ཕྲུག་ཁྱིམ་སྡེ་གི་འགྲིམས་པའི་སློབ་ཕྲུག་ཅིག་ཆགས་དུས་ཙམ་པ། ད་སློབ་ཕྲུག་ཐོན་བསྡད་པ་འདི་གས་དེ་སོ་སོའི་གི་ཅིག་མི་ཚེ་འགྲོ་སྟངས་འགྲོ་ལུགས་ད་མང་པོ་ཅིག་དེ་གཞུང་ཞབས་དང་དེ་འདྲའི་ནང་ལོགས་ལ་ཡོད་རེད། གང་ལྟར་དུ་གཞུང་ཞབས་གནང་བ་དང་ད་ནང་བཞིན་ཅིག་སོ་སོའི་གི་ཅིག་ག་རེ་ཕྱག་ལས་གནང་གི་ཡོད་པ་ཡིན་ནའི་ཚང་མ་ཡག་ཐག་ཆོད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་གས་དེ་གཙོ་ཆེ་ཤོས་དེ་ད་དངོས་གནས་ཅིག་ལྷ་ལྕམ་མཆོག་རྗེ་བཙུན་པདྨ་ལགས་ཀྱི་དངོས་གནས་ཁོ་རང་གི་ད་ག་སོ་རེ་ཅིག་ ད་Selfless Sacrifice ནས་མི་འདུག་སོ་སོ་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་རྩ་ཚིག་ནང་རང་ལས་གཞན་གཅེས་ཟེར་བྱས་དངོས་གནས་ཀྱི་རང་དོན་སྤངས་བྱས་བྱས་སྐུ་ཚེ་ཧྲིལ་པོ་ད་ད་ལྟ་གསུམ་ཆ་གཅིག་ཙམ་ཅིག་མི་འབོར་དེ་སྐྱེས་ཏེ་དངོས་གནས་ཀྱི་ལྷ་མོ་རྗེ་བཙུན་པད་མ་ལགས་ཀྱི་སྐུ་ལས་བསྐྱོན་པ་ཅིག་ད་བོད་སྤུ་གུ་དེ་གས་དེ་ཙམ་མ་ཟད་པའི་གི་བོད་སྤྱི་དང་ད་ག་ནང་བཞིན་གྱི་ང་རང་ཚོ་གི་ཅིག་ག་སོ་རེ་རྩ་དོན་ལ་ཡིན་ནའི་ཞེ་པོ་ཅིག་ཕན་བསྡད་ཡོད་རེད་ཟེར་བྱས་སྙིང་དོན་འདྲ་བོ་ཅིག་ཞུས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་ཞུ་ཡ་འདུན་པ་བྱུང་། ཨ་ནི་ད་རེས་དེ་ང་ཚོའི་ཨ་མ་ལགས་ལྗགས་རྩོམ་གནང་པའི་དེབ་དེ་ཨ་ནི་ཅིག་བོད་ཡིག་ལ་ཡར་ཚུར་བསྒྱུར་བསྡད་དུས་ཙམ་པ་ད་མང་པོ་ཅིག་ཨ་མ་ལགས་ད་དུས་རྒྱུན་དུ་ནས་ཐུགས་གཤིས་ཀ་ག་རེ་ཡོད་ཟེར་ན། དངོས་གནས་ཆེ་མཐོང་ཕུལ་ཡ་བཟོ་འདྲ་དང་དེ་བ་ཅིག་ཅིག་ག་སོར་བྱས་ཁྱོན་ནས་ཁོ་རང་མཉེས་པོ་གནང་མཁན་ཅིག་མ་རེད། དེ་འདྲའི་ལ་ཡ་ང་ལས་ཀ་བྱེད་ཡ་དེ་རྒྱལ་བ་རིན་པོ་ཆེ་ཞལ་རས་ལ་བལྟས་ནས་ང་ལས་ཀ་བྱེད་ཀྱི་ཡོད་མ་གཏོགས་ཅིག་ང་ལ་ཡ་མིང་དགོས་ཡ་དང་ང་ལ་མཐོང་དགོས་ཡ་དང་དེ་འདྲའི་གི་ང་ལ་ཡ་ག་སོར་ཅིག་གཤིས་ཀ་ཁོ་རའི་ནང་ལ་མེད། དེ་འདྲའི་ཁྱོན་ནས་དགོས་ཀྱི་མ་རེད་ཞེས་བྱས་ག་དུས་ཡིན་ནའི་ཨུ་ཚུགས་སྐྱོན་གནང་མཁན་ཅིག་རེད། རེད་དེ་ཡིན་ནའི་ད་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་དུས་ད་ལྟ་བར་ལ་ཡ་དངོས་གནས་ཅིག་ལྷ་མོ་ཞུ་ད་ང་ཚོའི་ཕྱིས་སུ་དུས་ཚོད་ཡང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཞེ་པོ་ཅིག་ག་སོ་རེ་ཅིག་ཐོན་གྱི་ཟེར་ཡོད་མ་རེད། བྱས་ཙང་ད་ད་རེས་ངས་གོ་སྐབས་དེ་ཟིན་བྱས་བྱས་ཨ་མ་ལགས་ཀྱི་དངོས་གནས་ཅིག་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་པ་དེ་ལ་ཡ་རྒྱལ་སྤྱིའི་ནང་ལོགས་ནས་གཟེངས་རྟགས་ཆེ་མཐོང་གི་གཟེངས་རྟགས་ད་ངས་མ་ཞུས་པ་ཡིན་ན་ཕལ་ཆེར་མ་གྲངས་ཀ་འདྲ་བོ་ཞུས་པ་ཡིན་ན་ཨ་ནི་20་རྩ་གྲངས་24་ཙམ་ཅིག་འབུལ་བཞེས་གནང་ཤག་འཛམ་བུ་གླིང་ནང་ནས་རེད་བ། དེའི་ནང་ད་ང་ཆ་ཚང་མ་ཅིག་སྐྱོར་བསྡད་པ་ཡིན་ན་སྐར་མ་5་མང་དུ་སྐར་མ་15་20་བྱས་དགོས་ས་རེད། བྱས་ཙང་སྙིང་བསྡུས་འདྲ་བོ་ཅིག་ངས་མ་རྒྱལ་སྤྱིའི་གི་གཟེངས་བསྟོད་24་བཞེས་པའི་ནང་ནས་སྙིང་བསྡུས་ཆེ་ཁག་12་ཅིག་ཙམ་ངས་མ་ཅིག་ཞུས་པ་ཡིན་ན། ད་དེ་གྱད་དེ་མང་ཆེ་ཨ་ཝར་ཌི་དེ་ཚོ་ཨིན་ཇིའི་ཐོག་ནས་ཡོད་ཙང་ངས་ཁོ་ཨིན་ཇི་ཁོ་རང་མ་ཐོག་ནས་ཀློག་བཞག་གིན། ངས་ལོ་ཁམས་འདྲ་བོ་དང་ཨ་ནི་གསོལ་རས་དེ་ཅིག་མ་ཞུས་བཞག་ན་སོང་། དང་པོ་དེ་ལ་ཡ་2018་ལ Nari Shakti Puraskar Award, Ministry of Women and Child Development, Government of India ཞེས་བྱས་ཆེ་མཐོང་གཅིག་དེ་ཕུལ་ཡོད་རེད། ད་དེ་རྒྱ་གར་རྒྱལ་ཡོངས་ནང་བུད་མེད་རྩེ་ཕུད་ད་ཅིག་བྱས་རྗེས་ཅན་ཅིག་ལ་ཡ་ཕུལ་སྲོལ་ཡོད་རེད། ད་ག་ནང་བཞིན་2014་ལ་ཡ་Golden Scroll of Honor ཞེས་བྱས་Award by the GR8 Women Award by Bedi Foundation India ཞེས་ད་དེ་ཡང་སྐད་གྲགས་ཆེན་པོ་ཅིག་རེད། གཟེངས་རྟགས་དེ། དེ་ནས་2014། 13་ལ་ཡ་Light of Education by Tibetan Schools in Europe and Tibetan Community in Switzerland ཞེས་བྱས་གཅིག་འབུལ་བཞེས་གནང་བཞག་དེ་ནས་2012་ལ་Honorary Doctorate from School of Education and School of Nursing, University of San Francisco ནས་འབུལ་བཞེས་གནང་བཞག་དེ་ནས་2008་ལ་ཡ་Bharat Jyoti Award, India International Friendship Society ཞེས་རྒྱ་གར་གྱི་ཆེ་མཐོང་གཅིག་ཕུལ་གནང་བཞག་དེ་ནས་2008་ལ་ཡ་Honorary Citizenship, Italy། 2006་ལ་ཡ་Honorary Award, World Children's Prize for the Rights of the Child, Sweden ནས་དེ་འདྲ་ཅིག་འབུལ་བཞེས་གནང་ཡོད་རེད། ད་2002་ལ་ཡ་Women of Courage Award, National Association of Women Voter of Italy བྱས་རྗེས་ཨ་ནི་དེ་Women of Courage Award དེ་ཨ་ནི་ཕལ་ཆེར་ཨེ་ཤི་ཡན་གྱི་མི་རིགས་ཅིག་བཞེས་མཁན་དེ་ཕལ་ཆེར་ད་ག་སོ་རེད་ཅེས་ལྷ་མོ་རྗེ་བཙུན་པད་མ་ལགས་ཆགས་བསྡད་ཤག་དེ་སྔོན་ལ་ཡ་ཨེ་ཤི་ཡན་མི་རིགས་སུ་གཅིག་བཞེས་མྱོང་ཡོད་ས་མ་རེད། ད་ག་ནང་བཞིན་Maria Montessori Award བྱས། ཨ་ནི་དེ་ནས་Mother of Tibet Award ད་ང་རང་ཚོའི་བཙན་བྱོལ་བོད་མིའི་གི་ག་སོ་རེད་ཅེས། ག་སོ་རེད་ཅེས། པར་ལི་མེན་ཊི་ཟེར་བ་ད་གྲོས་ཚོགས་ནས་ཨ་ནི་གངས་ཅན་བོད་ཀྱི་མ་གི་ཨ་ནི་གཟེངས་བསྟོད་དེ་འདྲ་ཅིག་ཕུལ་གནང་ཤག་འབུལ་བཞེས་གནང་ཤག་ད་ག་ནང་བཞིན་གྱི་ཡང་བསྐྱར་1984་ལོ་ལ་ཡ་ཨ་ནི་ཡང་བསྐྱར་ཅིག་བོད་མི་མང་སྤྱི་འཐུས་ནས་ཨ་ནི་སྤྱི་ཚོགས་ཞབས་ཞུའི་གི་ཐོག་ལ་ཡ་ཡང་ཅིག་ཆེ་མཐོང་གི་དེ་འདྲའི་ཞིག་ཅིག་གསོལ་རས་བཞེས་གནང་ཤག་བྱས་ཙང་ད་འདི་ངས་གལ་ཆེ་ཆེ་འདྲ་བོ་དེ་མ་རྩ་བའི་དེ་ཚང་མ་སྐྱོང་གི་ཡིན་ན་20་རྩ་གྲངས་24་རྩ་ལྔ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་ཅིག་ད་ག་སོ་རེད་ཅིག་ཨ་མ་ལགས་ཀྱི་ལ་ཡ་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་པའི་ཐོག་ནས་འདི་འདྲའི་ཅིག་ད་འབུལ་བཞེས་བཞེས་གནང་ཤག་ཅེས་ཅིག་ཞུ་ཡ་ཡིན། འདི་གས་དེ་གསོལ་རས་ག་རེ་བཞེས་ ད་ཕྱག་རྟགས་ག་རེ་བཞེས་པ་དེ་གས་དེ་ཡ་གི་ང་ཚོ་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་གི་ཁ་སོར་ཅིག་ཚོགས་འདུ་ཚོགས་ས་དེའི་ཚོགས་ཁང་ཆུང་ཆུང་ཅིག་ཡོད་རེད། དེའི་ནང་ལ་ཡ་འགྲེམས་སྟོན་བྱས་བྱས་བཞག་ཡོད། ཨ་ནི་དེ་ལ་ཡ་ཨ་མ་ལགས་ཀྱིས་ག་རེ་བཀའ་གནང་སོང་ཟེར་ན། ད་འདི་གས་དེ་ང་གཅིག་པོ་གི་ལ་ཡ་རག་པ་ཅིག་གས་མ་རེད་ད། The credit goes to all TCV staff ཅེས་བྱས། གང་ལྟར་ངས་ང་ལ་ཡ་གསོལ་རས་དེ་ཞུས་པ་རེད་དེ། ཡིན་ནའི་རྒྱབ་ལྗོངས་དེ་ལ་ཡ་ལས་ཀ་བྱེད་མཁན་ལས་བྱེད་འདས་པའི་ལས་བྱེད་རེད། ད་ལྟ་འཚོ་བཞུགས་ཞུ་བའི་གི་ལས་བྱེད་ཚང་མས་སྐུ་ལས་བསྐྱོན་པའི་གི་གྲུབ་འབྲས་ཅིག་ལ་ཡ་ངའི་ངོས་ནས་ངོས་འཛིན་འདི་འདྲས་ཞུ་གི་ཡོད། བྱས་ཙང་ང་འདི་མིང་འདི་གས་དེ་ཚང་ང་སྒེར་ངོས་ལ་ཚོ་ཉིད་འཁྱེར་གི་མེད་ཞེས་བྱས་དེ་འདྲས་ཅིག་བཀའ་སློབ་ཕེབས་གནང་སོང་། བྱས་ཙང་ད་ངས་སྙིང་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན་དེ་འདྲས་ཅིག་ལ་ངས་མར་མཚམས་བཞག་གི་ཡིན། ཐུགས་རྗེ་གནང་དགེ་བཤེས་ལྷག་རྡོར་ལགས། ཐུགས་རྗེ་གནང་རྒན་ཐུབ་བསྟན་རྡོ་རྗེ་ལགས། ད་ང་ཚོ་མཛད་རིམ་གསུམ་པ་འདི་ལྷ་ལྕམ་རྗེ་བཙུན་པད་མ་ལགས་ཀྱིས་ཁོང་གི་ཕྱག་དེབ་བོད་དང་ངའི་ལོ་རྒྱུས་ཞེས་པའི་དེ་དཔེ་མཛོད་ཁང་ནས་བོད་ཡིག་ཐོག་པར་སྐྲུན་དབུ་འབྱེད་སྐབས་སྩལ་བའི་གསུང་འཕྲིན་ཞིག་གནང་རྒྱུ་ཡིན། ད་ད་ལྟ་དཔེ་མཛོད་ཁང་ནས་ད་ལྟ་ངའི་དེབ་འདི་སྔས་མ་ནས་ཐོན་ཡོད་རེད། ངའི་དང་པོ་དེ་ཧྥ་རན་ཆི་སྐད་ནང་ཐོན་པ་རེད། ཨ་ནི་ལོ་24་ཕྱིན་ཤག་ཨ་ནི་ཡིན་ནའི་ད་ལྟ་བོད་ཡིག་ནང་བསྒྱུར་དགོས་ཡོད་བསྒྱུར་དགོས་ཡོད་མང་པོ་ཅིག་གིས་གསུངས་བྱས་ཡིན་ནའི་ད་ལྟ་བར་དུ་ངས་ཨ་ནི་བསྒྱུར་གནང་བ་མ་རེད། དེབ་འདི་ལས་ག་རེ་ཟེར་དགོས་རེད། ད་གལ་ཆེ་འདི་དེབ་མང་པོ་ཡོད་རེད། ངའི་འདི་ཨ་ནི་ཐང་ཙམ་གནང་རོགས་གནང་། ད་ཡིན་ནའི་བསྒྱུར་མཁན་ད་ལྟ་ཚེ་དབང་བུ་ཁྲིད་ལགས་ཁོ་རང་གིས་ཨ་ནི་ཨུ་ཚུགས་ཞེ་དྲག་བསྐྱོན་སོང་བ། ཁོ་རང་དང་ཁོ་རང་གི་སྐུ་མཆེད་ཀྱིས་དེབ་འདི་བོད་ཡིག་ནང་བསྒྱུར་ཐུབ་པ་ཡིན་ན་ཨ་ནི་གཞོན་སྐྱེས་མང་པོ་ཅིག་གིས་འདི་ཀློག་བྱས་ཨ་ནི་ཕན་ཐོགས་ས་རེད། ཨ་ནི་བོད་ཡིག་ནང་ཡོད་ན་ཡག་པོ་འདུག་འདི་ཡིན་ཙང་ཁོ་རང་ཨུ་ཚུགས་བསྐྱོན་བྱས་ད་ལོ་4་ཙམ་ཅིག་སྔོན་ནས་ཨ་ནི་ཁོ་རང་གིས་ཨུ་ཚུགས་གནང་། ཨ་ནི་ལོ་1་ཙམ་ཅིག་ནང་གྲུབ་པ་རེད་བསྒྱུར་ཡག་ཡིན་ནའི་ཨ་ནི་ངས་ཡང་བཀག་བྱས་ཨ་ནི་ད་ལྟ་པར་སྐྱོན་དགོས་མ་རེད། ད་ད་ལོ་ང་ལོ་80་ཐམ་པ་སླེབས་ཀྱི་ཡོད་ཙང་ཨ་ནི་ང་ཚོའི་སློབ་གྲྭ་ཟུར་པ་ཚོས་ཨ་ནི་དེབ་དེ་ཨ་ནི་པར་རྒྱབ་ཐུབ་པ་ཡིན་ན་ཡག་པོ་འདུག་ད་ག་ནང་བཞིན་ང་ཚོའི་སློབ་གྲྭ་ཟུར་པ་ཚོས་ད་དེབ་དེ་ཁོང་ཚོས་ཀློག་ཡོད། བོད་ཡིག་ནང་ཀློག་ཐུབ་ན་ཡག་པོ་འདུག་དེ་འདྲས་བྱས་ཨ་ནི་དེབ་དེ་འདུག་ད་རེས་དཔེ་མཛོད་ཁང་ནས་ཕྱག་རོགས་གནང་བྱས་ཨ་ནི་འདི་བཏོན་གནང་ཤག་ཨ་ནི་ང་རང་ཡིན་ནའི་དགའ་པོ་ཞེ་དྲག་བྱུང་། ག་རེ་ཟེར་ན་དེབ་འདི་ང་རའི་སྒྲུང་གཅིག་པོ་མ་རེད། དེབ་འདི་ནང་ལ་ཡ་དཔེར་ན་བོད་ཀྱི་གནས་སྟངས། ད་ང་1940་ཐམ་པའི་ལོ་ལ་སྐྱེས་པ་རེད། ཨ་ནི་བོད་ཀྱི་གནས་སྟངས་ང་རང་ཆུང་ཆུང་སྒང་ལ་ག་འདྲས་ཡིན་པ། ད་ག་ནང་བཞིན་རྒྱ་གར་ལ་ཚུར་སློབ་སྦྱོང་བྱེད་གར་ཡོང་། ད་ག་ནང་བཞིན་སྐུ་མདུན་གནས་གཟིགས་ལ་ཆིབས་བསྒྱུར་གནང་པ། ད་ག་ནང་བཞིན་ཅིག་བོད་ཀྱི་གནས་ཚུལ་བྱུང་བ་དེ་བཅས་གང་ག་ངས་དེབ་འདི་ནང་ལ་མར་མཉམ་པོ་ང་རའི་མི་ཚེ་དང་མཉམ་པོ་མར་སྟོན་བྱས་ནས་ག་རེ་ཟེར་ན། ང་རས་འདུག་ལྟ་དུས་སྒང་མི་གཅིག་མི་ཚེ་འདི་གལ་ཆེན་པོ་མ་རེད་བསམ་གི། རྒྱལ་ཁབ་གཅིག་ལ་ཡ་གནས་ཚུལ་ག་རེ་བྱུང་བ་དེ་བཅས་ཨ་ནི་གལ་ཆེན་པོ་རེད། འདི་མི་གཅིག་གི་མི་ཚེའི་ཐོག་ནས་རྒྱལ་ཁབ་ཁོ་རང་ཡ་ག་རེ་བྱུང་བ་འདི་མི་མང་པོ་གཅིག་གིས་འདིའི་ཐོག་ལ་ཡ་ཤེས་པ་ཡིན་ན་ཨ་ནི་ཡག་པོ་འདུག་བསམ་བྱས་ཨ་ནི་ད་ལྟ་ཧྥ་རན་སི་ནས་ང་ཡ་ཨ་ནི་ཁོང་ཚོའི་དེབ་ཀྱི་པར་སྐྲུན་བྱེད་མཁན་དེ་འདྲའི་ཅིག་གིས་ཨ་ནི་དེབ་ཅིག་བྲིས་ཐུབ་ན་ཡག་པོ་འདུག་ཁོང་ཚོས་ང་ཨུ་ཚུགས་བརྒྱབ། ཁོང་ཚོས་ཨུ་ཚུགས་བརྒྱབ་པ་ནང་བཞིན་ཨ་ནི་ངས་ད་ལྟ་དེབ་དེ་ཨ་ནི་བཏོན་ཐུབ་ན་འགྲིག་བཏོན་ན་འགྲིག་གི་འདུག་ཕར་ལབ་བྱས་ཨ་ནི་ཁོང་ཚོས་དེབ་བྲིས་མཁན་ཅིག་དེ་བཏང་། ཨ་ནི་དེབ་དེ་དངོས་གནས་བྱས་ན་བདུན་ཕྲག་5འི་ནང་ལ་བྲིས་པ་རེད། ག་རེ་ཟེར་ན་ཁོ་རང་དེ་ཡོང་བྱས་ང་ཡ་སྐད་ཆ་དྲིས་ཀྱི་དྲིས་ཀྱི་བྱས་ཉི་མ་རེ་ལ་ཆུ་ཚོད་4་ཙམ་5་ཙམ་སྐད་ཆ་དྲིས། ཨ་ནི་བདུན་ཕྲག་5འི་རིང་ལ་ཁོ་རང་དེ་བསྡད། ཨ་ནི་ཁོ་རང་གིས་དེབ་དེ་མར་རེད་པ་ད་ངའི་ལོ་རྒྱུས་དེ་བྲིས། ཨ་ནི་དེ་ནས་བོད་ཀྱི་གནས་སྟངས་དང་ཨ་ནི་ཅིག་འདི་ནང་ལ་མང་པོ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་བསྐྱོན་པ་དང་དེ་ཚོ་གང་ལོག་དེབ་འདི་ནང་དེ་ད་ག་ནང་བཞིན་ཨ་ཅག་ལགས་དམ་པ་དེ་སྐུ་ལས་བསྐྱོན་བྱས་བུ་ཕྲུག་ཁྱིམ་སྡེ་ག་འདྲས་དབུ་བཙུགས་གནང་བ་དང་ཨ་ནི་བུ་ཕྲུག་ཁྱིམ་སྡེ་དེ་མིན་ད་ལྟ་བར་དུ་གནས་སྟངས་དེ་འདྲས་ཅིག་སླེབས་ཡག་དེ་རོགས་རམ་ཚོགས་པ་མང་པོ་ཅིག་གིས་རོགས་བྱས་པ་རེད། ཨ་ནི་རོགས་རམ་ཚོགས་པ་དེ་བཅས་མར་ དྲན་རྟེན་རབ་བྱེད་དགོས་ཡ་གལ་ཆེན་པོ་འདུག་ཨ་ནི་དེབ་འདི་ནང་དེ་རོགས་རམ་ཚོགས་པ་དེ་ཅིག་མིང་རོགས་རམ་ཚོགས་པ་དེ་ཅིག་ག་རེ་ག་རེ་རོགས་བྱས་ཡོད་མེད་དེ་ཚོའི་ལོ་རྒྱུས་ནང་བཀོད་དགོས་འདུག་ག་ག་རེ་ཟེར་ན་ང་ཚོ་མི་གཅིག་མི་ཚེ་འདི་ནང་དེ་མི་མང་པོ་ཅིག་ལ་བསྟུན་བྱས་ནས་མི་ཚེ་སྐྱེལ་གྱི་ཡོད་རེད་པ། ད་ག་ནང་བཞིན་མི་མང་པོ་ཅིག་བཀའ་དྲིན་གྱི་ཐོག་ནས་ཨ་ནི་མི་ཚེ་སྐྱེལ་གྱི་ཡོད་རེད། དེ་ཡིན་དུས་གང་ཨ་ནི་ངས་སྡིག་ཆེ་གང་ལོ་འདི་ནང་བྲིས་དགོས་ཡ་རྒྱུ་མཚན་འདི་མ་འོངས་པ་ཨ་ནི་ཡང་གཞོན་སྐྱེས་ཚོས་མཁྱེན་ཡག་དང་ཨ་ནི་དངོས་གནས་དྲང་གནས་ཨ་ནི་50་གྲངས་ནང་དེ་བ་སྐུ་མདུན་59་ནང་ཆིབས་བསྒྱུར་གནང་བ་རེད། ད་59་ནས་60་གྲངས་དེ་བ་དཀའ་ངལ་ག་ཚད་ཡོད་པ་དང་དེ་ཚོ་གང་ག་མ་ཨ་ནི་ལོ་རྒྱུས་ཐོག་ནས་བྲིས་ཡོད། ག་རེ་ཟེར་ན་མིའི་བསམ་བློ་དེ་ག་རེ་ཟེར་དགོས་རེད། རྒྱུན་རིང་པོ་བསྡད་ཀྱི་མི་འདུག་ག་ལམ་སང་བརྗེད་འགྲོ་གི་འདུག་ག་བྱས་ཙང་འཛོམས་འཛོམས་ལ་ཡ་ག་རེ་དྲན་སྐུལ་བཏང་དགོས་འདུག་ཟེར་ན་སྔས་མ་གི་གནས་སྟངས་འདི་བྱས་ཤེས་དགོས་ཀྱི་འདུག་ག་སྔས་མ་གི་གནས་སྟངས་འདི་ཤེས་པ་ཡིན་ན་ཨ་ནི་སོ་སོ་ད་ལྟ་སྐྱིད་པོ་ཡིན་པ་དང་ཨ་ནི་སྔས་མ་སུས་སྐུ་ལས་བསྐྱོན་པ་དང་སྔས་མ་དངོས་གནས་དྲང་གནས་ད་ལྟ་བོད་པའི་གནས་སྟངས་འདི་ཡག་པོ་ཡོང་ཡག་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། ཨ་ནི་འདི་དང་མཉམ་པོ་ཡང་མང་པོ་ཅིག་གིས་སྐུ་ལས་བསྐྱོན་པ་རེད་པ། སྐུ་ལས་བསྐྱོན་པ་འདི་བྱས་ད། ང་གཅིག་པོ་མ་རེད། བུ་ཕྲུག་ཁྱིམ་སྡེའི་ལས་ཀ་དེ་རྦད་དེ་ཁྱིམ་ཚང་ཨ་མ་ལགས་དང་ལས་བྱེད་པ་མང་པོ་ཅིག་གིས་དཀའ་ལས་བརྒྱབ་པ་རེད། ཨ་ནི་འདིའི་བཀའ་དྲིན་བསམ་ཡག་དེ་གལ་ཆེན་པོ་འདུག་གལ་ཆེན་པོ་འདུག་ང་ད་ལྟ་ཁྲ་ཆིལ་པ་ཆིལ་བོད་པའི་སྤྱི་ཚོགས་ནང་སླེབས་པ་འདི་གནམ་སྒོ་ནས་མར་ཟགས་ཡོང་མ་རེད་པ། རྒན་པ་ཚོས་སྐུ་ལས་བསྐྱོན་བྱས་གཙོ་བོ་རྒྱལ་བ་རིན་པོ་ཆེ་ད་ག་ནང་བཞིན་རྒན་པ་མང་པོ་ཅིག་གིས་སྐུ་ལས་བསྐྱོན་བྱས་བྱུང་བ་ཅིག་རེད། ད་དེ་ཤེས་ན་ཡག་པོ་འདུག་ཨ། བྱས་ཙང་ང་ཚོ་ནི་ད་ག་རེ་ད་ལོ་ཁ་ཤས་ཅིག་བསྡད་ཨ་ནི་དེ་ནས་འགྲོ་གི་རེད། ཡིན་ནའི་ང་ཚོ་ཕྱིན་པ་ཡིན་ནའི་དེ་ཡིག་ཐོག་ལ་ཡར་བཀོད་པ་དེ་ནི་བསྡད་ཀྱི་རེད་པ། ཨ་ནི་ཡིག་ཐོག་ལ་བཀོད་པ་དེ་ཨ་ནི་མ་འོངས་པ་མང་པོ་ཅིག་གིས་ལྗགས་ཀློག་གནང་པ་ཡིན་ན་ཨ་ནི་གནས་སྟངས་དེ་ཅིག་མཁྱེན་པ་ཡིན་ན་ཨ་ནི་དངོས་གནས་ག་རེ་ཟེར་དགོས་རེད། ད་མི་ཚེ་ག་འདྲས་སྐྱེལ་བ་དང་ཨ་ནི་གནས་སྟངས་དེ་ཅིག་ཤེས་ན་ཨ་ནི་སོ་སོའི་མི་ཚེ་དེ་ཡ་ཏོག་ཙམ་ཡང་ལྕི་ར་བ་ཅིག་སྤྲད་ཀྱི་འདུག་ག་ཡང་ལྕི་དེ་གལ་ཆེན་པོ་འདུག་ག་དེའི་ཐོག་ནས་མཁྱེན་དགོས་ཡ་ཅིག་དོན་དག་ལ་ཨ་ནི་དེབ་དེ་བྲིས་པ་རེད། ད་དེབ་དེ་ཨ་ནི་དོན་དུ་ད་ལྟ་བོད་ཡིག་ནང་བསྒྱུར་བ་དེ་ཡག་པོ་ཞེ་དྲག་འདུག་ག་རེ་ཟེར་ན་སྐུ་མདུན་ནས་བོད་ཡིག་ཨ་ནི་སྦྱང་དགོས་རེད། བོད་ཡིག་ཤེས་པ་བྱེད་དགོས་རེད། ག་དུས་ཡིན་ནའི་གཞོན་སྐྱེས་ཚོ་བཀའ་སློབ་གནང་གི་ཡོད་རེད། ད་གཞོན་སྐྱེས་ཚོས་ཨུ་ཚུགས་སྐྱོན་བྱས་བོད་ཡིག་ནང་དགོས་ཀྱི་འདུག་གསུངས་པ་དེ་ད་ད་རེས་དཔེ་མཛོད་ཁང་གི་མི་གཙོ་བོ་ཚེ་དབང་བུ་ཁྲིད་ལགས་ཁོ་རང་གིས་བསྒྱུར་གནང་བ་རེད། ཨ་ནི་དཔེ་མཛོད་ཁང་ནས་ཨ་ནི་ག་རེ་ཟེར་དགོས་རེད། འགན་དེ་བཞེས་བྱས་པར་བསྐྱོན་བྱས་དེབ་དེ་བཏོན་གནང་བ་རེད། ཨ་ནི་ཁོང་ཚོ་གང་ག་ག་རེ་ཟེར་དགོས་རེད། བཀའ་དྲིན་ཆེན་པོ་ཡིན། ཨ་ནི་དེ་ཡིན་ཙང་ང་ཚོའི་སློབ་གྲྭ་ཚོས་ད་དེབ་དེ་ཐོན་ཡོད་ཙང་སློབ་གྲྭ་ཟུར་པ་ཚོ་ཡོད་ནའི་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་བོད་ཡིག་ཐོག་ནས་ཀློག་ཐུབ་ཡ་ད་དཔེ་མཛོད་ཁང་ནས་སྐུ་ལས་བསྐྱོན་པ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ང་རའི་ངོས་ནས་དགའ་པོ་ཞེ་དྲག་བྱུང་། དེབ་དེ་ཐོན་པ་ལ་འོང་། ཨ་ནི་གང་ག་ལོག་དེའི་ཐོག་ལ་ཡ་སྐུ་ལས་བསྐྱོན་མཁན་དེ་ཅིག་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སོ། ཨ་ནི་མཛད་རིམ་བཞི་པ་དེ་བོད་ཀྱི་དཔེ་མཛོད་ཁང་གི་སྤྱི་ཁྱབ་འགན་འཛིན་དགེ་བཤེས་ལྷག་རྡོར་ལགས་མཆོག་ནས་དཔེ་དེབ་ཁ་ཤས་ཤིག་དབུ་འབྱེད་དང་། དེ་དག་གི་སྐོར་ཚིག་ཁ་ཤས་ཤིག་གསུང་རོགས་ཞེས་ཞུ་ཡ་ཡིན། དེ་རིང་བོད་ཀྱི་དཔེ་མཛོད་ཁང་གི་དཔེ་དེབ་ཁག་བདུན་དབུ་འབྱེད་སྐབས་ལ་ཕེབས་པའི་ཨ་ནི་བོད་ཁྱིམ་སྤྱི་ཁྱབ་འགན་འཛིན་རྒན་ཐུབ་བསྟན་རྡོ་རྗེ་ལགས། བོད་ཁྱིམ་ཤེས་ཡོན་འགན་འཛིན་བསོད་ནམས་སྲི་གཅོད་ལགས། བོད་ཁྱིམ་གྱི་ཨ་ནི་ཕལ་ཆེར་ནང་སྲིད་དྲུང་ཆེ་ལབ་ན་འགྲིག་གི་མེད་འགྲོ། ཆོས་དབྱིངས་དོན་གྲུབ་ལགས་རེད་བ། ཨ་ནི་བོད་ཁྱིམ་གྱི་ཕྱི་སྲིད་དྲུང་ཆེ་ལབ་ན་འགྲིག་གི་ཡོད་རྒྱུ་རེད། བློ་བཟང་སྒྲོལ་མ་ལགས། ཨ་ནི་བོད་ཁྱིམ་སློབ་ཟུར་ཚོགས་པའི་འགན་འཛིན་པ་སངས་ལགས་བཅས་ཀྱིས། ཨ་ནི་དེ་ག་ནང་བཞིན་ང་ཚོའི་དཔེ་མཛོད་ཀྱི་དྲུང་ཆེ་དང་ལས་བྱེད་ཚང་མ་ཡོད་ས་ལ། ཨ་ནི་དེབ་བདུན་ཅིག་དབུ་འབྱེད་བྱེད་ཐུབ་ཡས་ཀྱི་གོ་སྐབས་བྱུང་བ་དེ་དཔེ་དགའ་བོ་བྱུང་། དཔེ་མཛོད་ཁང་འདི་དབུ་བརྙེས་ནས་ལོ་50་འཁོར་བའི་ད་ལོ་འདི་སླེབས་བསྡད་ཡོད་རེད། ད་ལོ་མཛད་སྒོ་དམིགས་བསལ་རྒྱས་པོ་དེ་འདྲ་ད་ནད་ཡམས་འདི་རྐྱེན་པས་བྱུང་ཡོད་མ་རེད་དེ། ང་ཚོས་ལས་ཀ་བྱེད་ཐུབ་ཡས་དེ་གྱད་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་དེའི་ནང་ནས་འཆར་གཞི་ཁ་ཤས་ཀྱི་ནང་ལོགས་ནས་འཆར་གཞི་གཅིག་ལོ་50་འཁོར་བའི་གི་ལོ་དེ་ལ་དེབ་50་བཏོན་གྱི་ཡིན་ད་ཟེར་ལབ་ནས་དམ་བཅའ་ཅིག་བཞག་རེད། ད་དེ་ སྟེས་དབང་སྟབས་ལེགས་ཟེར་ནའི་འདྲ། ད་དེ་དེབ་50་ཚད་ཀྱི་མི་འདུག་ཕལ་ཆེར་60་70་ཆགས་ས་རེད། རྒྱབ་རོགས་ཟེར་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་ལྟ་ཕལ་ཆེར་དེབ་10་11་ཅིག་མ་རེད་པས། གཅིག་ཁ་སང་དབུ་འབྱེད་བྱས་ས་རེད། ད་དེ་རིང་དེབ་བདུན་འདུག་སེ་དབུ་འབྱེད་བྱས་བྱུང་ནས་དེ་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་བསྡད་ཀྱི་འདུག་གང་ཡིན་ཟེར་ན་ད་ལྟ་ལྷ་ལྕམ་སྐུ་ཞབས་ལགས་ཀྱིས་བཀའ་གནང་སོང་། རྒན་ཐུབ་བསྟན་རྡོ་རྗེ་ལགས་ཀྱིས་བཀའ་གནང་བ་ནང་བཞིན་རེད། ང་ཚོ་ནམ་རྒྱུན་བོད་པའི་གི་འཆད་རྩོད་རྩོམ་གསུམ་ཟེར་དེ་མཁས་པའི་གི་བྱ་བ་བརྩི་གི་ཡོད་རེད། ད་དེའི་ནང་ནས་རྩོམ་ཟེར་དེ་ཨ་ནི་ཁོ་གཅིག་རྩོམ་བཞག་པ་ཡིན་ན་ད་དེ་ལོ་རྒྱུས་དེ་རྦད་དེ་བསྡད་བསྡད་ཀྱི་རེད་བ། དེ་ཞེ་པོ་གལ་ཆེན་པོ་རེད་འདུག་བ། བྲིས་མེད་ས་འོག་བྲིས་ཆ་ས་ཡི་སྟེང་ཟེར་ལབ་རེད། བྲིས་མེད་ས་ཡི་འོག་ལ་ཕྱིན་ཟེར་ན་བྲིས་བཞག་པ་དེ་ས་ཡི་སྟེང་བསྡད་ཟེར་ལབ་པ་ནང་བཞིན་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་དེ་འདྲ་ཡིན་ད་སྐྱབས་མགོན་རིན་པོ་ཆེ་ལོ་མང་པོ་ནས་ག་རེ་ཟེར་དགོས་རེད། ད་སོ་སོ་ལོ་རྒྱུས་ག་རེ་ཡིན་ན་བྲིས་ཤོག་དེ་གནད་འགག་ཆེན་པོ་ཅིག་མཐོང་གི་འདུག་ད་དེ་རིང་བརྒྱུད་ནས་ངས་འདི་ཅིག་བརྒྱུད་ལམ་འདིའི་བརྒྱུད་ནས་ད་དྲན་གསོ་འདྲ་བོ་བཏང་ཡའི་ཆེད་དུ། དེ་བྲིས་མཁན་དེ་ཡིན་གཅིག་མིན་གཅིག་མཁས་པ་ཅིག་དགོས་ཀྱི་ཡོད་མ་རེད། དཔེར་ན་ང་ཚོ་དེ་རིང་ངག་རྒྱུན་སྡེ་ཚན་གྱི་དེབ་50་60་བཏོན་ཡོད་རེད། དེའི་ནང་བྲིས་མཁན་དེ་ཚོ་ཡིན་གཅིག་མིན་གཅིག་མཁས་པ་དེ་འདྲ་དགོས་ཀྱི་ཡོད་མ་རེད། སོ་སོ་སོའི་ལུང་པ་འདི་ཆ་ཚང་འཕྲོ་བརླག་བཏང་བྱས་ནས་ད་ཤིང་ནགས་དང་ནགས་ཚལ་དང་བྱ་བྱིའུ་དང་ཨ་ནི་འཚོ་བ་སྐྱེལ་སྟངས་དང་ད་གཞས་ཞབས་བྲོ་ལ་སོགས་པ་ད་དེ་མིན་པའི་ད་རིག་གཞུང་གཏིང་ཟབ་པ་དེ་གྱད་ཡིན་པ་བྱས་དེ་གྱད་ཚང་མ་ད་དཔེ་དེ་ཆེད་དུ་གཉེར་ནས་རྩ་མེད་བཏང་ནས། ད་ལོ་སྟོང་ན་འདི་རྩ་མེད་བཏང་བ་མ་ཟད་ད་ད་ལྟ་ཡང་ཨ་ནི་དཔེ་དེ་ད་དཔེ་དེ་རྒྱ་ཡུལ་ལ་བཟོ་བ་དང་རྒྱ་མི་གི་རྣམ་པ་ཅན་དུ་བཟོ་ཡས་ཟེར་སི་ནི་སའི་ཟེ་ཤན་ཟེར་དེ་ལབ་བྱས་ནས་ད་དཔེ་སྨྱོ་ཆུང་ཞེ་པོ་ཅིག་བརྒྱབ་ནས་བསྡད་བསྡད་དུས། དེ་འདྲས་ཀྱི་གོ་སྐབས་དེ་ཟིན་བྱས་ནས་ང་ཚོ་གི་ཕར་ཕྱོགས་ཀྱི་ག་ཚོད་ས་ཅིག་སྡུག་པོ་བཏང་བ་དེ་སྙིང་ལ་བཞག་བྱས་ནས་དེ་ད་སྡོད་ཅིག་བོད་པ་གཅིག་སེལཕ་ཨི་མོ་ལེ་ཤན་ཅན་རང་སྲོག་བཏང་ནས་དེ་ཚབ་དེ་ང་ཚོས་ལས་འགུལ་ག་རེ་བྱས་འདུག་ཕ་གི་ནས་སི་ནི་སའི་ཟེ་ཤན་བྱེད་ཀྱི་ཡོད་ན་ང་ཚོ་གི་བོད་པའི་རིག་གནས་བཅུ་ལ་སོགས་པ་བདག་པོ་རྒྱབ་ཡས་ག་རེ་བྱེད་དགོས་འདུག་ཟེར་ནས་ད་དེ་ཚོ་ང་ཚོ་བྱེད་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཕར་ཕྱོགས་སྐྱོན་བརྗོད་རྐྱང་རྐྱང་བྱས་དེ་ནི་ཕན་ཡས་གང་ཡང་མི་འདུག་བ། རེད་བ། དགྲ་བོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་གྱིས་དུབ་ཀྱིས། གནོད་སེམས་ངན་པས་ཅི་ཞིག་བྱ། དེས་ནི་བདག་ནི་དགྲ་ལ་སྨིན་ཟེར། དགྲ་ཁ་གཏད་བཅག་དགོས་ཡོད་ན་ཕར་ཕྱོགས་ལ་སྡུག་ཅག་ལབ་དེ་ནི་ཕན་གྱི་མ་རེད། བདག་ཉིད་ཡོན་ཏན་གྱིས་དུབ་ཀྱིས། སོ་སོ་ཡོན་ཏན་ཡོད་པ་འཇོན་ཐང་ཡོད་པ་ལས་ཀ་བྱེད་ཐུབ་མཁན་ཅིག་བཟོས་ཟེར་མགོན་པོ་ཀླུ་སྒྲུབ་གསུངས་རེད། ཧང་སང་ཡས་ཅིག་འདུག་བ། ད་སྐྱབས་མགོན་རིན་པོ་ཆེ་འདི་རང་བཀའ་གནང་བསྡད་ཀྱི་འདུག་བ། ཁོང་ཁྲོ་མ་བྱེད། ང་རྒྱལ་མ་བྱེད། བྱམས་སྙིང་རྗེ་སྒོམ་ཟེར། དཔེ་དེ་ཕན་ཚུན་གཉིས་ཕན་གྱི་ད་དབུ་མའི་ལམ་དེ་ཚོ་བཀའ་གནང་ཡས། ད་ངས་མང་པོ་བཤད་ན་སྐར་མ་5་བརྒལ་འགྲོ་གི་རེད་ཡང་། རེད་དེ་ཡིན་ན་ཏོག་ཙམ་དམིགས་བསལ་ཡོད་ཀྱི་རེད། ང་འདི་དཔེ་མཛོད་ཁང་གི་ཟེར་ག་ཅིག་ང་མང་པོ་བཤད་མེད་ཡོད་དེ། འོ་དེ་འདྲ་བྱེད་དུས་འདི་གནད་འགག་ཆེན་པོ་ཅིག་མཐོང་གི་འདུག་འོ་དེ་འདྲ་ཡིན་དུས་ད་དེ་རིང་དེབ་དེ་ཅིག་དབུ་འབྱེད་བྱུང་ཡས་དཔེ་དགའ་བོ་བྱུང་། ཨ་ནི་ལྷ་ལྕམ་སྐུ་ཞབས་སྐོར་ལ་བཀའ་དྲིན་རྗེས་དྲན་སྙིང་བསྡུས་ཅིག་གསུང་ཡས་མ་གཏོགས་ཀྱི་སྤྱིར་བཏང་མང་ཆེ་གིས་ད་ཞེ་པོ་ཅིག་འཐོམས་བསྡད་ཡོད་ན་མ་གཏོགས་དེ་ཤེས་ཚོད་རེད་བ། ཤེས་དགོས་ཀྱི་རེད། དྲང་པོ་བཤད་ན། བྱས་ཙང་ངས་སྙིང་བསྡུས་ཅིག་ཟེར་དགོས་ཡས་དེ། ཁོ་དེ་རིང་དེབ་དེ་དབུ་འབྱེད་བྱས་པ་ཙང་ཅིག་སྙིང་བསྡུས་བཤད་དགོས་ཅིག་དྲན་གསོ་བཏང་དགོས་དེ་གལ་ཆེན་པོ་རེད། ཨ་ནི་ད་ལྟ་མི་གཅིག་ཡིན་ན་ཡང་མི་དཀའ་ལས་རྒྱབ་མཁན་གཅིག་ཡོད་ན་དེ་སྤྱི་ཚོགས་ཁོ་ན་ཆགས། ང་ཚོ་བོད་པ་མགོ་ཆག་ཆག་དེ་སྐྱབས་མགོན་རིན་པོ་ཆེ་རེད་བ་གཙོ་བོ། དེ་ནང་བཞིན་ད་ང་ཚོ་རིམ་པས་བྱས་ནས་སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་ཁྱེད་རང་ཚོ་ང་ལ་དཔེ་ཞེ་པོ་ཅིག་ཟེར་གྱི་ཡོད་རེད་དེ། ཡིན་ན་ང་ཕྱག་སྟོང་སྤྱན་སྟོང་ཟེར་ག་རེ་ལབ་པ་ཡིན་ན་ང་ཕྱག་སྟོང་སྤྱན་སྟོང་བྱས་ནས་ལས་ཁུངས་འདི་གྱད་ཚང་མ་ངས་ལས་ཀ་བྱེད་ཐུབ་ཀྱི་མ་རེད་ད། ང་རོགས་པ་བྱེད་མཁན་ད་གཞུང་གི་ལས་བྱེད་ཆེ་ཆུང་འདྲ་མི་འདྲ་གི་བྱེད་ཀྱི་ཡོད་རེད་གསུངས་པ་ནང་བཞིན་གྱི་ད་ལྟ་མི་ལྷ་ལྕམ་སྐུ་ཞབས་ལ་ད་རྩེ་ཕུད་རེད་དཔེ་དེ། བོད་པའི་སློབ་ཕྲུག་སྟོབས་ན་འདི་ལ་ད་ཕན་ཐོགས་ཆེ་བ་ང་ཚོ་ཚང་མས་ཤེས་བསྡད་ཀྱི་ཡོད། ང་རང་གི་སྤྱིར་བཏང་ནས་ལྷ་ལྕམ་སྐུ་ཞབས་ལགས་ཀྱི་མཛད་རྗེས་དང་ཨ་ནི་བོད་ཕྲུག་ཁྱིམ་སྡེའི་ལས་ཀ་དེ་ཚོ་ལ་ནམ་རྒྱུན་ནས་བསྔགས་བརྗོད་བྱས་ནས་བྱེད་བསྡད་མཁན་ཅིག་ཡིན། དེ་འདྲ་ཡིན་དུས་ཨ་ནི་དེ་རིང་ག་རེ་ཟེར་དགོས་རེད། འདི་ཕེབས་མཁན་རྣམ་པ་ཚོ་ཡང་དཔེ་མ་སྲིད་ཀྱི་ཕྱག་རྗེས་ཆེན་པོ་གནང་ཡོད་རེད། ཞབས་ཕྱི་ཆེན་པོ་ཞུས་ཡོད་རེད། ཡིན་གཅིག་མིན་གཅིག་ད་ལྟ་ལྷ་ལྕམ་སྐུ་ཞབས་གསུངས་པ་ནང་བཞིན་ཅིག་ཡིན་གཅིག་མིན་གཅིག་ཕར་ཐོན་དགོས་མ་རེད་ཟེར་དེ་དེ་རེད་བ། དེ་བྱེད་དུས་དེའི་རྣམ་པ་ཚོ་ཡིན་ན་ཐུགས་རྗེ་ཆེ་ཟེར་ངས་གོ་སྐབས་འདི། ད་ང་ཚོ་ཆོས་ཟེར་ནས་འདི་རེད། རིག་གཞུང་འཛིན་སྐྱོང་ཟེར་ནས་འདི་རེད་མ་གཏོགས་ཀྱི་གཞན་ཆོས་ཟེར་དུས་ཀྱི་རྔ་ར་ཅིག་བརྡུངས་ནས་ཕར་དེ་ཆོས་ཡིན་པའི་བཟོ་འདྲ་པོ་ཅིག་ཟེར། དེ་ལས་ཀ་དེ་ཚོ་ལ་ཆོས་དང་རིག་གཞུང་འཛིན་སྐྱོང་བསམ་བློ་མ་བཏང་ན་ནོར་འཁྲུལ་ཆེན་པོ་དེ་ནས་ཤོར་གྱི་འདུག་བ། དྲང་པོ་བཤད་ན། འོ་དེ་བཞིན་རྣམ་པ་ཚོ་ཚང་མ་དེ་རིང་འདི་ཕེབས་ཐུབ་པ་དགའ་བོ་ཞེ་པོ་ཅིག་བྱུང་། གོ་སྐབས་འདི་ཟིན་བྱས་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ས་བཅད་མ་གཏོང་ས་བཅད་ད་ལྟ་དེབ་འདི་གའི་དབུ་འབྱེད་སྐབས་ལ་ད་ངས་གཅིག་ད་ལྟ་མ་བརྗེད་གོང་ལ་འདི་གཅིག་ད་ལྟ་ལྷ་ལྕམ་སྐུ་ཞབས་ལགས་ཀྱི་དེབ་བསྒྱུར་མཁན་ཚེ་དབང་བུ་ཁྲིད་ལགས་ལ་དམིགས་བསལ་གྱི་ང་མཇལ་དར་ཅིག་གཡོག་ཉེ་སྤྲོད། གང་ཡིན་ཟེར་ན་སྤྱིར་བཏང་མ་ཞུགས་ན་སྤྱིར་བཏང་ང་ཚོ་དེབ་དེ་འདྲ་བསྒྱུར་བ་ད་དཔེ་མཛོད་ཁང་གི་དེབ་ཧ་ལམ་ད་ཀློག་མཁན་ཡོད་ན་རེད་པ། ཀློག་ཡས་ཧ་ལམ་མེད་ཟེར་མེད་པ་ཅིག་བཟོས་ཡོད་ཟེར་ན། སྤྱིར་བཏང་དཔེ་མཛོད་ཁང་གི་བར་ལམ་ནས་དཔེ་དེབ་མང་ཤོས་བོད་ཡིག་སྒང་ལ་བྱས། དེ་ནས་ཨིན་ཇི་སྒང་ལ་བྱས། དེ་ནས་ང་ཚོ་ཧིན་དི་སྒང་ལ་བཏོན་ཡས་ཅིག་བཟོས་ནས་ཧིན་དི་སྒང་ལ་ཕལ་ཆེར་ད་དེབ་15་20་ཅིག་བཏོན་ས་ཡིན། མུ་མཐུད་ནས་རྒྱ་གར་ལུང་པ་བསྡད་ཀྱི་ཡོད་ཙང་འདི་བསམ་བློ་བཏང་བྱས་ནས་རྒྱ་གར་བཀའ་དྲིན་རྗེས་དྲན་གྱི་ལས་གཞི་ཡིན་ཟེར་ལབ་ནས་ངས་དང་པོ་འགོ་བཙུགས་འདུག་བྱས་བྱས། ཨ་ནི་ལྷག་པར་དུ་བོད་ཡིག་སྒང་ལ་ཀློག་ཡས་མི་འདུག་གཅིག་གཅིག་ཟེར་དེ་མང་པོ་ཡོད་དུས། ད་ཀློག་མཁན་ཡོད་ན་དེབ་ཀློག་ཡས་ཕལ་ཆེར་དཔེ་མཛོད་ཁང་གི་སྟོན་རྒྱུ་དེ་གཅིག་པུ་ཀློག་ན་ཀློག་ཡས་ཡོད་ཟེར་ཏེ། སྤྱིར་བཏང་དེབ་རྙིང་པ་དེ་ཟེར་གོ་མ་རེད། ད་རྙིང་པ་ཡོད་པ་རེད་བ། གསར་པ་བཏོན་བཞག་པ་མང་པོ་བཏོན་ཡོད་བར་ལམ། པའི་བྱིས་པའི་སྒྲུང་རེད། དེ་ནས་ཆབ་སྲིད་སྐོར་གྱི་རེད། ད་ཆོས་ཀྱི་སྐོར་རེད། སྙན་ངག་སུམ་རྟགས་ད་ག་རེ་ཐོག་ལ་ཡིན་ན་མང་པོ་ཞེ་པོ་ཅིག་བཏོན་བཞག་ཡོད། དེ་བྱེད་དུས་ང་ཚོ་ཡང་བྱིས་པ་ཅིག་འཇོན་ཡོད་མཁན་ཟེར་གྱི་མེད་དེ། དེ་ཡོད་ཟེར་ད་ཅིག་ཧ་གོ་ཡའི་དོན་དག་འདི་ཡིན། དེ་བྱེད་དུས་ད་ད་ལྟ་དེབ་གཞན་དག་ཁ་ཤས་ཅིག་གིས་ད་ཚེ་དབང་བུ་ཁྲིད་ལ་ངས་དམིགས་བསལ་གྱི་མཇལ་དར་བསྐོན་དགོས་ཡས་དེ་ག་རེ་ཟེར་ན། སྤྱིར་བཏང་ང་ཚོ་དཔེ་མཛོད་ཁང་ནས་དེབ་མང་པོ་བསྒྱུར་མཁན་དཔེ་ཡག་པོ་དེ་འདྲ་ཡོད། བསྒྱུར་གྱི་ཡོད། དཀའ་ལས་ཡག་པོ་ཞེ་པོ་རྒྱབ་མཁན་དེ་འདྲ་ཡོད། ཡང་མོ་རང་ད་ལྟ་དམིགས་བསལ་ག་རེ་ཟེར་ན། ཡིག་ཚང་གི་དུས་ཚོད་མ་ཡིན་པ་བྱས་ནས། མོ་རང་རང་གི་སྒེར་གྱི་དུས་ཚོད་དང་སྒེར་གྱི་དང་དོད་བྱས་ནས་བསྒྱུར་བཞག་པ་དེ་འདྲས་ཅིག་རེད་འདུག་ཨ་ནི་མཇུག་མ་ངའི་རྩར་ཡོང་དུས་དེ་འདྲས་བྱས་ཡོད་ཟེར། དེ་དུས་པར་རྒྱག་ཡས་ད་ཡིན་ད་ཡིན་ཟེར། ཁྱོད་རང་དཔེ་ཡག་པོ་རེད་ད་ཟེར་ལབ་ནས་བསྒྱུར་ཡག་པོ་ཞེ་པོ་བསྒྱུར་འདུག་བ། འོ་དེ་བྱེད་དུས་ང་དེ་ཐུགས་རྗེ་ཆེ་ཟེར་ཡས་དེ་ཡིན། དེ་ནས་ད་ལྟ་ངས་སྐབས་སུ་བབས་པ་དེབ་བདུན་གྱི་ནང་ནས་ད་གཞན་དག་དེ་ཁོ་རང་ཚོ་ངོ་སྤྲོད་བྱེད་ཀྱི་རེད། དེའི་ནང་ནས་དེབ་གསུམ་ཅིག་དང་པོ་དེ་Toppled World་ཟེར་ཏེ། ད་འཛམ་གླིང་མགོ་རྟིང་ལོག་པ་ཟེར་ལབ་ན་འགྲིག་གི་ཡོད་རེད། དེབ་འདི་ག་འདྲས་བཤད་རེད་ཟེར་ན། དེབ་འདི་རྒྱ་གར་གྱི་ད་དོན་གཅོད་ཁང་། ང་ཚོ་ད་ལྟ་གཡའ་དུང་ཟེར་དེ་ལ་ཁོ་ཚོ་དོན་གཅོད་ཁང་གི་ད་ཆབ་སྲིད་ཀྱི་མི་དྲག་གལ་ཆེན་པོ་ཞིག་གི་སྐུ་ཟླ་ཡིན་བསྡད་མཁན་གྱི་སུ་དཱ་ཇོ་ཧོ་རི་ཟེར་མཁན་ཞིག་འདུག་མོ་རང་གིས་དེའི་སྐབས་ལ་ད་ཁོ་རང་གི་འདི་ཁོ་རང་གཉིས་ད་ཁྱོ་ཤུག་གཉིས་འདི་སྐྱབས་མགོན་རིན་པོ་ཆེ་རྒྱ་གར་ནང་ལ་མ་ཧཱ་བོ་དྷི་གི་ད་ཆོས་ཚོགས་དང་དེ་འདྲའི་རྒྱ་གར་གཞུང་གི་གདན་འདྲེན་ཞུས་ནས་ཕེབས་པའི་ལོ་དེ་ལ་དེ་དུས་ཁོ་གཉིས་བོད་ལ་ཕར་འགྲོ་ཡས་བྱས་ནས། ཨེ་ནས་རྒྱ་གར་ནས་ཕར་ཐོན་མཇལ་ཅིག་ཞུས་བཞག་སྐུ་མདུན་མཇལ་ཁ་ཞུས་བཞག་ལོ་རྒྱུས་དཔེ་སྙིང་རྗེ་པོ་འདུག་དེ་ནས་ཕར་ཕེབས་ནས་ཨེ་ནས་རྒྱ་མིས་བོད་ནང་བཙན་འཛུལ་བྱས་ནས། ཨེ་ནས་སྐྱབས་མགོན་རིན་པོ་ཆེ་ཆོས་ཐོག་ཕྱིན་ཡས་འདི་ཚོ་ཚང་མ་བྱེད་དུས། འདི་ཚོ་ཆ་ཚང་མཐོང་བསྡད་མཁན་ཅིག་གིས། དེ་སྐབས་ཀྱི་གནས་ཚུལ་མཐོང་བསྡད་མཁན་ཅིག་གིས། དེ་ཨ་ཅག་དེ་གིས་ད་སྤྱིར་བཏང་ཁོ་རང་གཉིས་ཀ་དེ་བོད་པ་ལྷག་བསམ་ཡག་པོ་ཡོད་ས་རེད། ལྷག་པར་དུ་ཨ་ཅག་དེ་གིས་དཔེ་དེ་ཚོ་ཚང་མ་དཔེ་དེ་དྲན་གསོ་འདྲ་ཅིག་ཡོད་པ་བྱས་ནས་ཞིབ་པོ་ཅིག་བཤད་ཡོད་དེ། ངས་འདི་ཨེ་ནི་ཁོ་རང་ཚོ་གི་ད་ངོ་ཤེས་པ་སུ་ཟན་མར་ཕི་ཟེར་མཁན་དེ་གི་བྲིས་ཡས་འཆར་གཞི་ཅིག་བཏིང་། དེ་འདྲ་བྱས་ནས་ཨེ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་བཅར་ནས་དེ་གནས་ཚུལ་དེ་བཤད་པའི་སྐབས་ལ། ཨེ་ནི་སྐུ་མདུན་གྱིས་ད་དེ་དེབ་ལ་བྲིས་ན་ཡག་པོ་འདུག་བ་གསུངས་བྱས་ནས། ད་ག་རང་བཞིན་དེབ་བྲིས་བཞག་བྱེད་དུས་དེ་ག་རེ་ཟེར་དགོས་རེད། ཡག་པོ་ཞེ་པོ་ཅིག་འདུག་དེབ་གཅིག་འདི་རེད། དེ་ནས་གཅིག་ད་ལྟ་འདི་1959གི་དེ་འབྲེལ་ཡོད་ཀྱི་ལྷ་ས་ཟེར་དེ། འདི་བྲིས་མཁན་འདི་ལི་ཅང་ལིན་ཟེར་མཁན་འདི་ད་ལོ་མང་པོ་ཅིག་གོང་ནས་ང་ཨ་མི་རི་ཀ་ལ་ཐེངས་ཁ་ཤས་ཅིག་ཐུག་སོང་། ངོ་ཤེས་ཀྱི་ཡོད། དེ་ནས་རྗེས་ལ་ང་ཚོ་ད་སེམས་དང་སྲོག་གི་ཚོགས་འདུ་ཚོགས་པའི་སྐབས་འདི་ལ། མོ་རང་གིས་དེ་འདྲའི་དེབ་ཁ་ཤས་བྲིས་ཡོད། ཁ་ཤས་དཔེ་མཛོད་ཁང་ནས་བསྒྱུར་ཐུབ་ན་ཡག་པོ་ཡོད་རེད། ཆོག་མཆན་སྤྲད་ཀྱི་ཡིན་ཟེར་གྱི་འདུག་ཨ་ནི་ཡིན་དང་ཡིན་ལབ་བྱས་ནས་དེབ་གཉིས་གསུམ་གྱི་ཆོག་མཆན་སྤྲད་སོང་། དེ་ནང་ནས་ད་དེབ་འདི་སྤྱིར་བཏང་བྱས་ན་མཐུག་པོ་དང་ཞེ་པོ་ཅིག་རེད་དེ། དེའི་ནང་ལ་ཡང་ད་ག་རེ་ཟེར་དགོས་རེད། མོ་རང་སྤྱིར་བཏང་ངོ་མ་དམར་ཤོག་གི་ཚོགས་མི་བྱས། རེད་བ། ཨ་ནི་རྩོམ་པ་པོ་བྱས། ཨ་ནི་མཇུག་ལ་ད་དཀའ་ངལ་བྱས་བྱས་ནས་ཕྱི་རྒྱལ་ལ་ཁོ་རང་གཉིས་ཀ་ཕ་གིར་ཕྱིན། ཕྱི་རྒྱལ་ལ་བསྡད་བསྡད་བྱས་ནས་ཨ་ནི་རྩོམ་ཞེ་དྲག་ཡག་པོ་རྒྱབ་མཁན་ཅིག་དེབ་མང་པོ་ཞེ་པོ་ཅིག་Oxford Press་གིས་ནི་པར་རྒྱབ་ཀྱི་འདུག་བ། ཚད་ལྡན་རང་རེད་ཤག་དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཆེན་པོ་བྱས་བྱས། ད་དེའི་སྐབས་ཀྱི་མོ་རང་གིས་མཐོང་བའི་གི་གནས་ཚུལ་ག་རེ་ཡིན་པ་དང་། དེ་ནས་ཚུར་རྒྱ་གར་སླེབས་ཚར་བའི་རྗེས་ལ་ད་མི་རྒན་པ་ཚོ་སྐུ་མདུན་བཅར་འདྲི་ཞུ་ཡས་དང་། མི་རྒན་པ་ཚོ་གནད་ཡོད་མི་རྒན་པ་ཚོ་ལ་བཅར་འདྲི་ཞུ་ཡས་དང་། དེ་འདྲའི་མང་པོ་ཅིག་བྱས་ནས་ཕྱོགས་བསྡུས་བྱས་བཞག་པ་ཡག་པོ་ཞེ་པོ་ཅིག་འདུག་ད་འདི་ང་ཚོ་དཔེ་མཛོད་ཁང་གི་ལས་བྱེད་བྱམས་པ་བསྟན་འཛིན་ལགས། ད་ཁོ་རང་གི་དེབ་ཆེན་དེ་འདྲའི་ཕལ་ཆེར་བཞི་ལྔ་ཅིག་བསྒྱུར་ཚར་རེད། དེ་སྤུས་དག་དེ་འདྲ་བསྒྱུར་ཡོད་རེད། དེ་ཁོ་རང་གིས་བསྒྱུར་རེད། དུས་ཚོད་ཐུང་ཐུང་ཕལ་ཆེར་ལོ་གཅིག་ནང་བསྒྱུར་བ་ཡོད། འདི་དེ་འདྲ་ཡིན་ཙང་ད་འདི་བྲིས་མཁན་དང་ཨ་ནི་བསྒྱུར་མཁན་གཉིས་ཀ་ལ་ད་ཐུགས་རྗེ་ཆེ་ཟེར་ཡ་གཅིག་བྱས། དེ་ནས་ད་ལྟ་དེབ་གཅིག་དེ་ང་ཚོ་འདི་རེད། སྦས་པའི་བོད་ཟེར་དེ། སྦས་པའི་བོད་ཟེར་དེ་ག་འདྲས་བྱུང་རེད་ཟེར་ན། ལོ་མང་པོ་གཅིག་གི་གོང་ནས་ད་ང་ཨུ་རུ་སུ་ལུང་པ་དེ་བ་ལ་སྐད་ཆ་བཤད་ག་འགྲོ་བསྡད་ཀྱི་ཡོད་རེད། འགྲོ་བསྡད་པའི་སྐབས་ལ་དེའི་སྐབས་ཀྱི་ཨུ་རུ་སུ་གི་དོན་གཅོད་ངག་དབང་རབ་རྒྱས་ལགས་ཀྱིས་དེ་འདྲས་ཀྱི་སྦས་པའི་བོད་ཟེར་དེབ་ཆེན་པོ་གཅིག་ཨ་ནི་ཨིན་ཇི་སྒང་ལ་བསྒྱུར་བཞག་ཡོད་རེད། འདི་དཔེ་མཛོད་ཁང་ལ་རྒྱབ་ཀྱི་རེད་པས་ཟེར་དུས་ང་དཔེ་དགའ་ཐག་ཆོད་བྱས་ནས་རྒྱབ་དང་རྒྱབ་ཟེར། དེ་འདྲས་བྱུང་ན་ད་ཟེར་ལབ་བྱས་ནས། ཨ་ནི་དེ་དུས་དེབ་འདི་འཁྱེར་བྱས་ནས་ཨ་ནི་དཔེ་མཛོད་ཁང་གིས་ང་ཚོ་བརྒྱབ་པ་རེད་དེ། བརྒྱབ་ནས་དེ་དུས་ང་ཚོ་དཔེ་དེབ་དབུ་འབྱེད་བྱེད་པའི་སྐབས་ལ་ཡང་དེ་བསྒྱུར་མཁན་དེ་ར་ཤི་ཡ་གི་ད་ལྟ་པྲོ་ཕེ་སར་SLM ཀུ་ཛི་མིན་ཁོ་རང་ས་དེ་ཡོང་། དེ་དུས་ང་ཚོ་དེབ་དབུ་འབྱེད་བྱས། དེ་འདྲ་བྱས་ཡག་པོ་ཞེ་པོ་ཅིག་བྱུང་རེད། ད་དེ་ལོ་རྒྱུས་མང་པོ་ཡོད་རེད། ཁོ་རང་ང་ཐེངས་མང་པོ་ཐུག་ཚར་རེད། སྒེར་གྱི། ཁོ་རང་གིས་དེབ་འདི་བྲིས་དུས་དེབ་འདི་བྲིས་ཀྱི་ཡོད་པ་ཧ་གོ་ནས། རྒྱ་མི་མང་པོ་ཡོང་གི་འདུག་ཟེར། ད་ཁྱོད་རང་འདི་དེབ་འདི་འདྲ་བྲིས་ནས་ཆོ་འདུག་གས་མ་བྲིས། གནས་ཚུལ་ཏག་ཏག་ཅིག་ཆགས་མ་རེད་ད་ཟེར་བྱས་ནས་ཅིག་དངོས་ཤུགས་བརྒྱུད་གསུམ་གྱིས་ད་དཔེ་དེ་སེམས་ཤུགས་བཅག་ཡས་ཀྱི་མང་པོ་སླེབས་སོང་ཟེར། མ་ཉེས་པ་བྱས་ནས་ད་དཔེ་དེ་བོད་པའི་སྐོར་ལ་དཔེ་ད་འདི་གཅིག་པུ་མ་རེད། དེབ་མང་པོ་ཉམས་ཞིབ་མང་པོ་བྱས་ནས་དཔེ་དེ་དེ་འདྲའི་སྐོར་ལ་མ་གཏོགས་བསམ་རྒྱུ་དྲན་རྒྱུ་མེད་དེ་གི་མི་ཅིག་ཡོད་རེད། ཨུ་ཚུགས་ཚ་བོ། རེད་བ། དེ་བྱེད་དུས་ད་ཁོ་རང་གིས་དེབ་དེ་བཏོན་ཚར་བ་ཡིན་ཙང་ད་འདི་བོད་བསྒྱུར་བྱས་ཤོག་ཟེར་ལབ་རེད། ད་བོད་བསྒྱུར་བྱས་ཤོག་ཟེར་ལབ་དུས། ལས་སླ་པོ་མི་འདུག་བ། དེབ་འདི་ཚོ་བསྒྱུར་ཡས། དེབ་མཐུག་པ་ཞིག་འདུག་ཡི་གེ་ཆུང་བ་ཞིག་འདུག་ག་འདྲ་བྱེད་དགོས་ཡིན་ན་བསམ་བསྡད་པའི་སྐབས་དེ་ལ། ལྷ་བླ་མས་གྲོགས་བྱས་པ་འདྲ་བོ་ཅིག་རེད། ཉི་མ་གཅིག་གཉིས་ཀྱི་གོང་ལ་ང་འདི་འདྲས་ད་སེམས་ཁྲལ་ཟེར་བ་རེད་བ། ཁོས་འདི་འདྲས་དཀའ་ལས་བརྒྱབ་དུས་ང་ཚོས་མེད་ཟེར་ན་འགྲིག་གི་ཡོད་མ་རེད། ཡིན་ཟེར་ན་ལས་སླ་པོ་ཁྱོན་ནས་མི་འདུག་བ། ཤོག་གུ་གཅིག་བསྒྱུར་དགོས་བྱུང་ན་བསྒྱུར་ཤེས་དེ་ཁྱོན་ནས་གོམ་པ་ཞེ་པོ་ཅིག་མེད་ན། ང་ཚོས་དེ་ལས་བྱེད་མང་ཆེ་ཅིག་ནི་དཔེ་དེ་ལས་ཀ་མང་ཐག་ཆོད་ཡོད་རེད། ཡིན་ནའི་རླུང་རྟ་རྒྱུག་པ་ད་ལྟ་ངས་ལབ་པ་ནང་བཞིན་གྱི་ཅིག་ལྷ་བླ་མའི་བཀའ་དྲིན་ཡིན་ན་རླུང་རྟ་རྒྱུག་པ་ཡིན་ན་ཉི་མ་གཉིས་གསུམ་གྱི་གོང་ལ། བསྟན་འཛིན་བཀྲ་ཤིས་ཟེར་མཁན་ཞིག་ཡོད། ས་རཱ་མཐོ་སློབ་ནས་ཐོན་བསྡད་ཡོད། ཁོ་དེ་ནས་སླེབས་སོང་། དགེ་བཤེས་ལགས་ཁྱེད་རང་ཚོས་དེབ་དེ་འདྲ་ཅིག་བཏོན་དང་ཡག་པོ་ཞེ་པོ་ཅིག་འདུག་དེ་ངས་བསྒྱུར་ན་འགྲིག་གི་རེད་པས། ད་ཁྱོད་ཁ་དྲོ་ལ་ཡིན་ཁྱོད། ཁྱོད་དཔེ་དེ་ངས་ཀྱི་རྡོག་སྒྲིལ་གཡུགས་སོང་ཟེར་ད། ཁ་དྲོ་ཟེར་ལ་ཡིན་ན་ཁོ་རང་བསྒྱུར་ཡས་བྱས་བྱས་ནས། ད་ཡིན་ན་ཡང་དེ་དུས་ཅིག་དཀའ་ངལ་གཅིག་ག་རེ་འཕྲད་ཟེར་ན་ཁོ་རང་ཧྥ་རན་སི་འགྲོ་ལས་ཧྥ་རན་སི་འགྲོ་ཡས་ཁས་བྱས་ནས་ནི་ཧྥ་རན་སི་ཕ་གི་སླེབས་ཚར་ན་ད། སོ་སོ་མའི་ལྟོ་གོས་དང་ལས་ཀ་གཞི་ནས་བཙལ་དགོས་དཀའ་ངལ་ཞེ་པོ་ཅིག་ཡོད་རེད་བ། དེ་འདྲས་ཡོད་གི་ཡོད་གི་ལ་ཁོ་རང་གིས་ཨུ་ཚུགས་བརྒྱབ་ནས་རགས་ཟིན་དང་པོ་བསྒྱུར་ཚར། ད་རགས་ཟིན་དང་པོ་བསྒྱུར་ཚར་ན་མཐའ་མའི་གི་ད་པར་རྒྱབ་ཆོག་ཡས་ཀྱི་བཟོ་དགོས་དུས་དེ་ནི་ཁོ་རང་ཁྱོན་ནས་དུས་ཚོད་མ་ཁོམ་པ་བྱས། ད་ང་ལ་རྟག་པར་ཞིག་ཡང་སེ་སླེབས་ཡོང་གི་རེད་ད། ར་ཤན་གྱི་པྲོ་ཕེ་སར་ཁོང་གིས་ད་ག་རེ་བྱས་སོང་ད་ག་རེ་ད་ངོ་ཚ་པོ་ཞེ་པོ་ཅིག་འདུག་བསྒྱུར་མ་ཐུབ་ཅིང་། དེ་འདྲས་བྱས་ནས་ད་དེ་འདྲས་མ་བྱེད་ཁྱེད་རང་ངའི་བསྔགས་བརྗོད་ཡོད། ངས་དེ་གང་བྱེད་བསྒྱུར་ཐུབ་པ་བྱེད་ཀྱི་ཡིན། ད་ག་འདྲས་བྱེད་དགོས་བྱུང་ན་བྱེད་ཀྱི་ཡིན། འགོར་ས་རེད། བྱེད་དུས་ད་ང་གཉིས་ཐབས་ཤེས་ཅིག་བྱེད་དགོས། ཁྱེད་རང་འདི་ནང་ནས་ལེའུ་གལ་ཆེ་ཤོས་ག་རེ་ཡིན་ན་དེ་ངོས་བང་རིམ་ཅིག་སྒྲིག་ད། ཨ་ནི་གལ་ཆེ་ཆེ་ཆེ་དེ་ཚོ་བསྒྱུར་ཡོང་ན་ཏོག་ཙམ་ཅིག་ཨ་ནི་ཨིན་ཊར་ནེཊ་སྒང་ལ་སྟོན་གི་སྟོན་གི་བྱེད་ཆོག་གི་རེད། འོ་དེ་དེ་ཡག་པོ་འདུག་ཟེར། ཁོ་5་དང་50་ཚོགས་འདུ་ཚོགས་པ་སྒང་ལ་འདི་མཁས་དབང་སྒང་ལ་གདན་འདྲེན་ཞུས་ཡོད་རེད། དེ་བྱས་ནས་ཨ་ནི་ལེའུ་11་པ་དེ་སྟོན་ཐུབ་ན་ཡག་པོ་འདུག་ཟེར། ཨ་ནི་ལེའུ་11་པ་དེ་སྦས་པའི་བོད་ཟེར་དེ། དེ་གནད་འགག་ཆེན་པོ་ཞེ་པོ་ཅིག་བོད་རྒྱ་ནག་ཆ་ཤས་མིན་པའི་སྐོར་དེ་ད་སྒྲུབ་བྱེད་ཞེ་པོ་ཅིག་བྲིས་བཞག་ཡོད་རེད་འདི་ནང་། འོ་དེ་བསྒྱུར། ད་དེ་ང་ཚོ་ཞུ་དག་ཡག་པོ་དང་། ང་རང་གིས་བསྐྱར་དུ་གཅིག་བལྟས་ནས་བྱམས་པ་བསྟན་འཛིན་ཡང་བསྐྱར་ཁོ་རང་གིས་རོགས་པ་བྱས་ནས་ད་དེ་སྟོན་ཐུབ་ཡོད་རེད། ད་ཉེ་ཆར་ད་བསྟན་འཛིན་བཀྲ་ཤིས་ཁོ་རང་རང་བཀའ་མོལ་ཞུ་དུས་ད་དགེ་བཤེས་ལགས་དགོངས་དག་ད་འདི་འདྲས་འདི་འདྲས་དཀའ་ལས་འཕྲད་སོང་། ད་ཟླ་བ་གསུམ་བཞི་ཅིག་སྤྲད་ད་ངས་གཙང་མ་བཟོས་ནས་ཆ་ཚང་འདི་བྱེད་དགོས་ཟེར། དེབ་མཐུག་པ་འདི་འདི་རེད། ད་མཐུག་པོ་ཞེ་པོ་ཅིག་དེ་བྱེད་དུས་དེ་ད་སྤུས་དག་པོ་ལོ་རྒྱུས་སྙིང་བསྡུས་རེ་ཅིག་ཞུས་ན་དེ་འདྲས་ཆགས་འདུག་ཡོད། འོ་དེབ་གསུམ་དེ་གལ་ཆེན་པོ་རེ་ཅིག་ཆགས་ཀྱི་ཡོད། འོ་ཐུགས་རྗེ་ཆེ། དེ་ཞུ་ཡས་ཡིན། ཐུགས་རྗེ་གནང་དགེ་བཤེས་ལགས། ད་ང་ཚོ་མཛད་རིམ་ལྔ་པ་འདི་དཔེ་མཛོད་ཁང་གི་པར་སྐྲུན་དང་རིག་གཞུང་ཉམས་ཞིབ་ཀྱི་སྡེ་ཚན་འགན་འཛིན་རྒན་ནཱ་ག་སངས་རྒྱས་བསྟན་དར་ལགས་ནས་གཏམ་གྱི་ཚོགས་དང་ཆར་རླུང་ཁྲོད་ཀྱི་སྤྲོ་འཆམ་ཞེས་པའི་དཔེ་དེབ་གཉིས་སྐོར་ངོ་སྤྲོད་ཚིག་ཁ་ཤས་ཤིག་གནང་རོགས་གནང་ཞུ་ཡ་ཡིན། བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་དགེ་བཤེས་ལྷག་རྡོར་ལགས་དང་། བོད་ཁྱིམ་སྤྱི་ཁྱབ་དབུ་འཛིན་རྒན་ཐུབ་བསྟན་ལགས་སོགས་པའི་སྡེ་ལ་ཆེད་ཕེབས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ངས་དགེ་བཤེས་ལགས་ཀྱིས་དབུ་འབྱེད་གནང་པའི་དེབ་ཀྱི་ཁྲོད་ནས་དེབ་གཉིས་ངོ་སྤྲོད་མཚམས་སྦྱོར་མདོར་བསྡུས་ཤིག་ཞུ་དགོས་ཀྱི་ཡོད་པ་རེད། དེབ་དང་པོ་དེ་ཆར་རླུང་ཁྲོད་ཀྱི་སྟོན་ལྗང་ཟེར་བའི་སྒྲུང་དེབ་ཅིག་རེད་བསྡད་ཡོད་རེད། ང་ཚོ་དཔེ་མཛོད་ཁང་གི་ཕྱག་དཔེ་པར་སྐྲུན་བྱས་པ་ཚང་མ་ལ་ཚང་མས་མཁྱེན་མཁྱེན་པ་རེད། ཆོས་དང་རིག་གཞུང་ཨ་ནི་སྐད་ཡིག་སྡེ་ཚན་གསུམ་ནང་ལ་མ་འདུས་པ་ཕལ་ཆེར་མེད་པ་བཟོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་དེབ་དང་པོ་འདི་ཨ་ནི་སྐད་ཡིག་གི་ནང་ཚན་ལ་བཞག་བཞག་པ་ནི་འགྲིག་རྒྱུ་ཟེར་རེད། བོད་མི་བཙན་བྱོལ་ལ་སླེབས་ནས་ལོ་50་འཁོར་བའི་དུས་དྲན་གྱི་རྗེས་ལ་ཨ་ནི་པར་སྐྲུན་འདི་གི་དེ་ཨ་ནི་ཡང་གྲངས་ཀ་རེ་བརྒྱབ་བྱས་ང་ཚོ་འདུག་སེ་བྱས་བྱས་པར་སྐྲུན་བྱེད་པའི་གི་ལུགས་སྲོལ་རེ་ཆགས་ཡོད་རེད། ད་ཕལ་ཆེར་དེ་ཟིན་པ་ད་ལོ་ལོ་60་འཁོར་གྱི་ཡོད་པ་སོང་ཙང་ལོ་10འི་ནང་ལོགས་ལ་ཨ་ནི་སྐད་ཡིག་དེབ་ཕྲེང་35་བརྒྱབ་པའི་ནང་ནས་དེ་རིང་གི་དེབ་འདི་ཨ་ནི་སྐད་ཡིག་དེབ་ཕྲེང་35་རེད་ཤག་སྐད་ཡིག་དེབ་ཕྲེང་འདིའི་ནང་ལ་ད་སྐད་ཡིག་ཀུན་ཚང་ལ་སྤྱིར་བཏང་གང་ཡིན་ཆོག་གི་རེད་བ། སྙན་ངག་སུམ་རྟགས་ལྷག་པར་དུ་སྒྲུང་འདི་འདྲའི་ཕལ་ཆེར་ག་རོ་ཅིག་བརྒྱབ་ཡོད་རེད། ཨ་ནི་དེ་རིང་གི་འདི་35་པ་དེ་རེད་ཤག་ཨ་ནི་ཆར་རླུང་ཁྲོད་ཀྱི་སྟོན་ལྗང་ཟེར་མཁན་གྱི་རྩོམ་པ་པོ་འདི་ཤེས་རིག་པར་ཁང་གི་ལས་བྱེད་ཆབ་མདོ་ངག་དབང་ཕུན་ཚོགས་རེད། ཁོ་རང་བསམ་བཏང་པ་ཡིན་ན་རྩ་བའི་སློབ་སྦྱོང་ཐོག་མ་བོད་ལ་གནང་ཡོད་ས་རེད། ཡིན་ནའི་གཙོ་བོ་འདྲ་བོ་འདི་ད་ག་རང་ལ་རྡ་རམ་ས་ལ་རང་ལ་གནང་བྱས་ང་ཚོ་འཛིན་གྲྭ་ལ་ཐེངས་མང་པོ་ཡོང་མྱོང་། ཨ་ནི་ལོ་ལྟར་རེ་བཞིན་ཁོ་རང་འདུག་སེ་བྱས་བྱས་རྩོམ་རིང་ཐུང་སྣ་ཚོགས་བྲིས་བྱས་ད་ལྟའི་ཆ་ལ་བསམ་བཏང་མཁན་ཡིན་ན་བོད་མི་སྤྱི་ཚོགས་ནང་ལ་ཨ་ནི་ཡང་རྩོམ་འབྲི་མཁན་མང་ཤོས་ཅིག་དང་ཡག་ག་གྲས་ཅིག་ཆགས་ཀྱི་འདུག་ཁོ་རང་གི་དེབ་སྔོན་མ་ཡང་ང་ཚོ་ཕལ་ཆེར་གཉིས་ཙམ་པར་བརྒྱབ་ཡོད། ད་རེས་དེ་ནི་སྒྲུང་དེབ་ཅིག་རེད་བསྡད་ཡོད་རེད། སྒྲུང་དེབ་འདི་ཨ་ནི་ད་སྐད་ཡིག་ཡར་རྒྱས་གཏོང་ཡ་ལ་གལ་ཆེན་པོ་ཡིན་པ་ཟེར་ཏེ་འཛམ་བུ་གླིང་ཚང་མ་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད་བ། ལྷག་པར་དུ་ད་རིང་འདི་གི་བརྗོད་བྱ་བསམ་བཏང་མཁན་ཡིན་ན་ཁོ་རང་ཆུང་ཆུང་སྐབས་ལ་བོད་ལ་ཡོད་པའི་སྐབས་སུ་བོད་ཀྱི་གནས་ཚུལ་འདི་ཆ་ཚང་ལ་དངོས་སུ་མཐོང་ཡོད་རེད་བ། དེ་ནི་རྒྱ་གར་གནས་ཚུལ་དེ་དངོས་སུ་མཐོང་མཐོང་པ་བྱས། ཨ་ནི་བོད་ཀྱི་གནས་ཚུལ་དེ་གཞི་བཞག་ཨ་ནི་འདིའི་སྒང་ལ་སྒྲོ་བཏགས་ཀྱི་ཆ་མང་པོ་ཅིག་ནས་ཨ་ནི་རྒྱ་གར་ལ་གི་ཨ་ནི་རྒྱ་གར་ལ་འདུག་སེ་བྱས་བྱས་བོད་པ་ཚོ་སྐྱབས་བཅོལ་ཡོང་སྟངས་དང་དེ་གི་ཚང་མ་ལོ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡོད་མཁན་གྱི་ཨ་ནི་གནས་ཚུལ་ཚང་མ་ལོ་ཡང་བསྐྱར་འདུག་སེ་བྱས་བྱས་ རི་མོའི་ལམ་ནས་བཀོད་པ་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་སྒྲུང་འདི་ཨ་ནི་གང་མང་མང་ཅིག་ཀློག་རོགས་ཅེས་ཞུ་ཡས་ཡིན། རྒྱ་ཆེ་ཨ་ནི་བོད་རིགས་གཞོན་ནུ་ཚོ་ལ། དེབ་གཉིས་པ་དེ་དེབ་དེ་མིང་ལ་གཏམ་གྱི་ཚོམས་ཟེར་གྱི་ཡོད་རེད། དེབ་རྩོམ་པ་པོ་དེ་ཀིརྟི་གི་སྤྲུལ་སྐུ་སྟག་ལུང་ཤེས་རབ་རྒྱ་མཚོ་གསུང་བ་ཅིག་རེད་ཤག་ད་དེ་དེབ་དེའི་བརྗོད་བྱ་འདྲ་པོ་དེ་གཙོ་བོ་འདྲ་པོ་དེ་གསུམ་རུ་བཞག་ཤག་གཙོ་བོ་དེ་ནི་འདི་རེད་ཤག་ལོ་ངོ་མང་པོ་ཅིག་རིང་ཁོ་རང་ཀིརྟི་དགོན་པ་ལ་ནི་སློབ་གཉེར་གནང་བྱས། རྗེས་མ་འབྲས་སྤུངས་ལ་ཕལ་ཆེར་དགེ་བཤེས་བཏང་བྱས། གང་ནང་ཆོས་སྐོར་ལ་ནི་སློབ་སྦྱོང་མཐར་ཕྱིན་པ་གནང་བྱས། དེ་ཡིན་པ་སོང་ཙང་ནང་ཆོས་ངོ་སྤྲོད་ཟུར་ཞིག་རེད་ཤག་གཉིས་པ་དེ་ནམ་ཞག་རྒྱུན་དུ་ནས་ཨ་ནི་ཁོ་རང་འདུག་སེ་ཉམས་ལེན་པ་འདི་འདྲ་ཡིན་ས་རེད། དེ་ཡིན་པ་སོང་ཙང་སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་གི་རྣམ་ཐར་ལ་དམིགས་བསལ་གྱི་ཐུགས་སྣང་ཡོད་མཁན་དེ་འདྲ་ཡིན་པ་སོང་ཙང་ཨ་ནི་བླ་མ་ནཱ་རོ་པའི་རྣམ་ཐར་དང་ཨ་ནི་ལག་ལེན་སོ་བདུན་མ་རྩོམ་པ་པོ་རྒྱལ་སྲས་ཐོགས་མེད་བཟང་པོའི་རྣམ་ཐར་དང་ཀིརྟི་རིན་པོ་ཆེ་སྐུ་ཕྲེང་གཅིག་གི་རྣམ་ཐར་སྐོར་རེད་ཤག་དེ་ནས་ལེ་ཚན་གསུམ་པ་འདི་ཨ་ནི་སྣ་ཚོགས་འདྲ་པོ་ཞིག་རེད་ཤག་འདིའི་ནང་ལ་ཨ་ནི་དམིགས་བསལ་གྱི་བརྗོད་བྱ་འདི་ཡིན་ཟེར་མེད་པ་བྱས། ཨ་ནི་ཁོ་རང་གིས་ཨ་ནི་རྦད་དེ་སྤྱི་ཚོགས་ནང་ལ་གང་བྱུང་བའི་གནས་ཚུལ་འདི་འདྲ་དང་། ཨ་ནི་ཀིརྟི་རིན་པོ་ཆེའི་གསུང་དང་འབྲེལ་བའི་གི་ཨ་ནི་རྣམ་གཞག་དེ་འདྲ་མང་པོ། ཨ་ནི་ནང་པའི་ཆོས་དང་ཚན་རིག་དང་འདི་འདྲའི་གི་ཐོག་ལས་ད་རེས་སང་ཉིན་བསམ་བཏང་སྟངས་དང་མང་པོ་ཅིག་ཐོག་ལ་འབྲེལ་ཤག་དེ་ཡིན་པ་སོང་ཙང་རྩ་བའི་ནང་ཆོས་ཀྱི་ལེ་ཚན་གཅིག་དང་རྣམ་ཐར་ཅིག་ཡོད་པ་ཙམ་དུ་མ་ཟད། ཨ་ནི་ཡང་ཁ་གསར་བཟོ་དགོས་རེད་བ། ཨ་ནི་རྦད་དེ་བརྩམས་གསར་པ་ཁོ་རང་བརྗོད་བྱ་ཡང་གསར་པ་ཡིན་པ། རྗོད་བྱེད་གསར་པ་ཡིན་པ་ཙམ་དུ་མ་ཟད། དེ་ཡིན་པ་སོང་ཙང་ཀློག་པ་ཚོ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་དྲན་གྱི་འདུག་འོ་ད་དེབ་འདི་གཉིས་མཚམས་སྦྱོར་ཞུ་ཡ་ཡིན། ཐུགས་རྗེ་གནང་། ད་འདི་མཛད་རིམ་དྲུག་པ་འདི་རེད་ཤག་དེ་མཛད་རིམ་མཐའ་མ་འདི་ངག་རྒྱུན་ལོ་རྒྱུས་སྡེ་ཚན་འགན་འཛིན་ཚེ་དབང་བུ་ཁྲིད་ལགས་ནས་བོད་དང་ངའི་ལོ་རྒྱུས་དང་མི་ཚེ་གཅིག་ལ་སྐྱིད་སྡུག་གསུམ་གྱི་དེབ་གཉིས་ཀྱི་ངོ་སྤྲོད་ཚིག་ཁ་ཤས་ཤིག་གསུང་རོགས་གནང་ཞུ་ཡ་ཡིན། དེ་རིང་འདིར་ཕྱག་དེབ་དབུ་འབྱེད་ཀྱི་མཛད་སྒོར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་གི་དབུ་འཛིན་མཆོག་གིས་དབུས་པའི་ཤེས་ཡོན་འགན་འཛིན་དང་དྲུང་ཆེ་རྣམ་པ། བོད་ཁྱིམ་སློབ་ཟུར་ཚོགས་པའི་ཚོགས་གཙོ། དེ་བཞིན་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་མཆོག་དང་དྲུང་ཆེ་མཆོག་བོད་ཡིག་པར་སྐྲུན་སྡེ་ཚན་གྱི་འགན་འཛིན་རྒན་སངས་རྒྱས་བསྟན་དར་ལགས། གཞན་ཡང་དྲ་ཐོག་ནས་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མར་ཐོག་མ་དེ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་གི་ངོས་ནས་ལྷ་སྐུ་རྗེ་བཙུན་པད་མ་མཆོག་གི་སྐུ་ཚེའི་ལོ་རྒྱུས་འདི་བཞིན་ཕབ་སྒྱུར་ཞུ་དགོས་པའི་རྒྱུ་མཚན་གཙོ་བོ་དེ། ང་ཚོས་ནམ་ཞག་རྒྱུན་གཏན་ནས་སྐད་ཡིག་ནི་མི་རིགས་ཀྱི་བླ་སྲོག་ཡིན་པ་དང་། རྒྱལ་ཁབ་དང་མི་རིགས་གནས་དང་མ་གནས་དེ་སྐད་ཡིག་ལ་རག་ལུས་ཀྱི་ཡོད་རེད་ཅེས་གསུང་གི་ཡོད་རེད། དེ་འདྲ་སོང་ཙང་ང་རང་གི་ངོས་ནས་གནད་དོན་དེ་ཚོ་ཁ་ནས་བཤད་པ་ཙམ་མ་ཡིན་པར་དངོས་སུ་ལག་བསྟར་ཞིག་བྱེད་དགོས་འདུག་བསམ་བྱས། སོ་སོའི་ངོས་ནས་ཉམས་ཞིབ་བྱེད་ཡ་དང་དེབ་བསྒྱུར་ཡ་ལ་སོགས་པ་མང་པོ་ཞིག་ལ་བསམ་བློ་བཏང་ནས་དེབ་མང་པོ་ཞིག་ཀློག་དུས་ཙམ་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་ཕྱག་དེབ་དེ་མཇལ་བྱུང་། ཕྱག་དེབ་འདིའི་ནང་བོད་ཀྱི་གནད་དོན་སྤྱི་དང་། ལྷག་པར་དུ་ཨ་མ་ལགས་ནས་ང་རང་ཚོ་བོད་ཕྲུག་ཚོའི་ཤེས་ཡོན་སློབ་སྦྱོང་སྤྲོད་རྒྱུའི་ཆེད་དུ་སྐུ་ངལ་ཇི་ཙམ་བསྐྱོན་ཡོད་པ་དེ་ཚོ་མཇལ་དུས་ཙམ་པ་ང་རང་གི་སེམས་ལ་སེམས་འགུལ་ཆེན་པོ་ཞིག་ཐེབས་པའི་ཐོག་ནས། སྤྱིར་ཨ་མ་ལགས་ཀྱི་བཀའ་དྲིན་རྗེས་སུ་དྲན་པ་དང་། ཡང་སྒོས་ང་རང་ཚོའི་རྩ་ཆེའི་སྐད་ཡིག་འདིའི་བརྒྱུད་ནས་ཞབས་ཕྱི་ཅིག་ཞུ་དགོས་འདུག་བསམ་བྱས། སོ་སོའི་དང་བླངས་ཀྱི་ཐོག་ནས་ལོ་རྒྱུས་དེ་བོད་ཡིག་ཏུ་བསྒྱུར་རྒྱུའི་སེམས་ཐག་བཅད་ནས། སྔ་དགོང་དང་གུང་གསེང་གི་དུས་ཚོད་ཡོད་ཚད་སྤྱད་དེ་ཡིག་སྒྱུར་བྱེད་འགོ་བཙུགས་ནས། དཀའ་ངལ་ཇི་ཙམ་འཕྲད་ཀྱང་དེ་ལ་གདོང་ལེན་རིམ་པར་བྱས་པའི་མཐའ་མ་དེ་ལ་བོད་ཀྱི་དཔེ་མཛོད་ཁང་དང་བོད་ཁྱིམ་སློབ་ཟུར་ཐུན་མོང་ངོས་ནས་ཨ་མ་རྗེ་བཙུན་པད་མ་ལགས་ཀྱི་གྱ་སྟོན་གྱི་མཛད་སྒོ་དང་སྟབས་བསྟུན་བྱས་ད་ལྟའི་ཕྱག་དེབ་དེ་པར་སྐྲུན་གནང་ཐུབ་པ་བྱུང་བ་དེ་ལ་ང་རང་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་སྐལ་བ་བཟང་པོ་ཡིན་བསམ་གྱི། དེ་ནས་ངེད་ཀྱིས་དེ་རིང་གི་གོ་སྐབས་འདིའི་བརྒྱུད་བྱས་གཞོན་སྐྱེས་ཚོ་ལ་འབོད་སྐུལ་ཅིག་ཞུ་ཡ་ལ། སྤྱིར་བཏང་ང་རང་གི་མཐོང་ཚུལ་ལ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཕྱི་ཡི་མཐུན་རྐྱེན་དེ་ཚོར་ལོངས་སུ་སྤྱོད་གང་ཐུབ་གནང་བ་མ་གཏོགས། ནང་གི་ཤེས་ཡོན་སློབ་སྦྱོང་གི་ཐོག་ལ་འདོད་བློ་ཁེངས་ཆོག་ཆོག་ལྟ་བུའི་མུ་མཐུད་སློབ་སྦྱོང་གནང་མཁན་དེ་ཨ་ནི་དཀོན་པོ་འདྲ་ཞིག་མཐོང་གི་འདུག་དེ་འདྲ་སོང་ཙང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོར་སློབ་སྦྱོང་བྱ་རྒྱུའི་གོ་སྐབས་བཟང་པོ་ཞིག་ཐོབ་ཡོད་དེ་ཆུད་ཟོས་སུ་མ་གཏོང་བར། ང་ཚོ་མི་རེ་ངོ་རེའི་ངོས་ནས་མགོན་པོ་གང་ཉིད་ཀྱི་དགོངས་གཞི་བསྒྲུབ་རྒྱུའི་ཆེད་དུ་ལག་རྗེས་ཤིག་ངེས་པར་འཇོག་ཐུབ་པའི་འབད་བརྩོན་གནང་རོགས་ཅེས་ང་རང་འབོད་སྐུལ་ཞུ་ཡ་ཡིན། མཐའ་དོན་དེ་ལ་ང་རང་གི་ངོས་ནས་དེབ་དེ་བསྒྱུར་ཡག་གི་ཐོག་ལ་འབད་པ་ཇི་ཙམ་བྱས་པའི་དགེ་རྩ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་སྲིད་མཐའི་བར་དུ་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་བསྔོ་སྨོན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་། ཐེངས་གཉིས་པ། ཐེངས་གཉིས་པ། དེ་ནང་ངག་རྒྱུན་ལོ་རྒྱུས་དེབ་ཕྲེང་46པ་མི་ཚེ་གཅིག་ལ་སྐྱིད་སྡུག་གསུམ་ཞེས་པ་དེ་ང་ཚོའི་ད་ལྟ་དཔེ་མཛོད་ཀྱི་ལས་ཟུར་རྒན་དམ་ཆོས་དཔལ་བཟང་ལགས་ནས་བརྩམས་གནང་བ་ཞིག་རེད། འདི་དེབ་དེ་ནང་ལ་ཨ་ནི་ད་ལྟ་ས་བཅད་འདྲ་བོ་ཞིག་བྱས་ན་གསུམ་འདྲ་བོ་ཞིག་དབྱེ་བ་ཕྱེ་ཡོད་རེད། ས་བཅད་དང་པོ་དེ་འཇིག་རྟེན་རྙིང་པ་ཞེས་ཨ་ནི་གསལ་ཡོད་རེད། དེའི་ནང་ལ་ཨ་ནི་རྒྱ་མིས་བོད་དུ་མ་འབྱོར་གོང་ལ་ཨ་མདོ་མགོ་ལོག་ཁུལ་གྱི་ཡུལ་མི་ཚོ་གི་ཉིན་ཞག་ཕྲུགས་གཅིག་གི་བྱེད་སྒོ་དང་། འཚོ་བ་ག་འདྲ་བྱས་ནས་སྐྱེལ་གྱི་ཡོད་མེད། ལུང་པའི་ནང་ལ་དགོན་པ་གྲྭ་ཚང་དང་ཆོས་ཕྱོགས་དང་འབྲེལ་བའི་བྱ་བཞག་སྐོར། འབྲོག་ལས་གཉེར་ཚུལ་སོགས་འབྲོག་པའི་གནས་སྟངས་དང་། ས་བཅད་གཉིས་པ་དུས་ལོག་ཇུས་ལོག་ཟེར་བ་འདིའི་ནང་ལ་སྤྱི་ལོ་1953་ལོ་ནས་བཟུང་ཨ་མདོ་འགོ་ལོག་ཁུལ་དུ་རྒྱ་མིའི་སླེབས་སྟངས་དང་། དེ་ཁུལ་གྱི་ཡུལ་མི་ཚོས་རྒྱ་གཞུང་ལ་ཕར་རྒོལ་བྱེད་སྟངས། རྒྱ་དམར་གྱིས་བོད་པའི་བཙོན་པ་དེ་ཚོ་དམར་གསོད་བཏང་སྟེ་དཀའ་ངལ་ག་འདྲས་མྱངས་ཡོད་མེད། རིག་གནས་གསར་བརྗེའི་སྐབས་སུ་འབྲོག་པ་དེ་ཚོར་ཉེས་མེད་ཉེས་འཛུགས་ཀྱི་སྒོ་ནས་སྲོག་ཁྲིམས་བཅད་པ་སོགས་ཀྱི་དཀའ་ངལ་འཕྲད་སྟངས་དང་། ས་བཅད་གསུམ་པ་རང་དབང་གི་ལམ་བུའི་ནང་ལ་ལོ་རྒྱུས་རྩོམ་པ་པོ་རྒན་དམ་ཆོས་དཔལ་བཟང་ལགས་ཕ་ཡུལ་ནས་ཁ་བྲལ་ཏེ་བལ་ཡུལ་བརྒྱུད་བཙན་བྱོལ་དུ་ཕེབས་པའི་རྗེས་ལ་རྒྱ་གར་ནང་ལ་སྤྱི་སྒེར་གྱི་ཕྱག་ལས་གནང་ཕྱོགས་སྐོར་དང་། དམིགས་བསལ་རྒན་ལགས་སྐུ་ངོ་མ་རྒྱ་བལ་འབྲུག་གསུམ་གྱིས་གཙོས་པའི་ཐེ་ཝན་དང་ཤྲི་ལང་ཀ་བཅས་ཀྱི་ནང་པའི་གནས་ཆེན་ཁག་ཏུ་གནས་སྐོར་ལམ་ཡིག་ཆ་ཚང་གསལ་ཡོད་རེད། དེ་འདྲ་སོང་ཙང་ཚང་མས་ཐུགས་སྣང་གནང་བའི་ཐོག་ནས་ཕྱག་དེབ་འདི་ངེས་པར་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རེས་མཛད་སྒོ་འདི་ད་ལྟ་གྲུབ་པ་ཡིན། དེ་ལ་ད་ལྟ་བོད་ཁྱིམ་གྱི་སྤྱི་ཁྱབ་འགན་འཛིན་རྒན་ཐུབ་བསྟན་རྡོ་རྗེ་ལགས་བྱས། ཨ་ནི་ཤེས་ཡོན་འགན་འཛིན་རྒན་བསོད་ནམས་སྲིད་ཞི་ལགས། ཨ་ནི་ད་ནི་ག་རེ་ཟ་བོད་ཁྱིམ་གྱི་ད་ལྟ་ང་ཚོ་དྲུང་ཆེ་རྣམ་པ་གཉིས། རྒན་ཆོས་དབྱིངས་དོན་གྲུབ་ལགས་དང་རྒན་བློ་བཟང་ལགས། ཨ་ནི་དེ་ནས་ག་རེ་ཟེར་དགོས་རེད། རྡ་སྟེང་བོད་ཁྱིམ་གྱི་འགན་འཛིན། ཨ་ནི་སློབ་ཟུར་གྱི་ཚོགས་གཙོ། ཨ་ནི་དེ་མིན་པའི་ང་ཚོ་ལས་བྱེད་དང་ཨ་ནི་གཙོ་བོ་དགེ་བཤེས་ལགས། དེ་ང་ཚོ་དཔེ་མཛོད་འགན་འཛིན་དགེ་བཤེས་ལགས་དེ་ཕེབས་པར་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། གཟིགས་མོ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།